ད་སྔགས་འདོན་ཡག་དེ་ལ་རྐང་རྗེས་དེ་ཕན་ཡོན་ཆེན་པོ་ཞེ་དྲག་ཅིག་རེད། རྐང་རྗེས་དེ་འདི་སྔགས་ཀྱི་མཆོད་པ་དང་བསྟོད་པ་གཉིས་ཀ་རེད། རྐང་རྗེས་དེ་དུས་ཆེན་ཏོག་ཏོག་སྟོན། སྐུ་གསུང་ཐུགས་རྟེན་འདྲ་པོ་དེ་ནི་མཇལ་དུས་ཡང་རྐང་རྗེས་སྟོན། ཕྱག་འཚལ་དུས་ཡང་སྟོན། སྐོར་ར་སྐོར་དུས་ཡང་སྟོན། ཚོགས་ཞེ་པོ་ཞིག་བསགས་ཀྱི་རེད། རྐང་རྗེས་ཀྱི་བསྟོད་པའི་ཕན་ཡོན་དང་དབུ་གསུམ་མའི་ཕན་ཡོན་འདི་མཇུག་མ་དཔེ་ཆ་རག་འགྲོ། བདེ་མཆོག་གི་ལས་ཚོགས་དཔེ་ཐུང་ཆ་ཚང་དེ་ནང་ལ་ཟུར་ལ་ལེ་ཚན་གཅིག་ཡོད་རེད། ད་ནང་མཆོད་ཕུལ་ཚར་ནས་བསང་མཆོད་རེད་པ། གནས་བཞི་དང་གསང་གནས་བྱིན་གྱིས་བརླབས་ཟེར་ཡ་དེ་ཡ་གི་ལྟག་མ། ཕྱོགས་མཐུན་ཁ་ཐུག་ཕྱོགས་མཐུན་གྱི་དག་པ་ཁ་ཐུག་ལ་ཡབ་ཀྱི་གསང་གནས་མི་དམིགས་པ་ཟེར་ཡ་བྱིན་རླབས་བྱེད་ཡ་དེ་དང་གནས་བཞི་གང་བསྐུར་བསྐུར་ཡ་དེ་ཡང་བསྐྱར་དྲན་པར་བྱས་ནས། དེ་བསམ་བློ་གཏོང་ནས་ནི་ཡབ་ཡུམ་སྙོམས་པར་འཇུག་པའི་དགའ་བ་སྐྱེ་བའི་དམིགས་པ་དང་བཅས་ཨ་ནི་འདོན་རྒྱུ་ཡིན་པ་རེད། ད་ནི་དཔེ་ཆ་ཡོད་མཁན་ཚོས་དཔེ་ཆ་ལ་ལྟ་གི་ལྟ་གི་བྱས། ད་དཔེ་ཆ་ར་སྤྲོད་གཏོང་ནི་མ་གཏོགས་ད་ག་ཚོད་བཤད་བཞག་ནི་དཔེ་ཆ་གཡུག་བཞག་ཨ་ནི་བཤད་པ་དེ་བསམ་བློ་གཏོང་ཁ་བྱས། བྲི་ཡག་དེ་ཡག་པོ་ཅིག་མ་བྱུང་བ་བྱས། བརྗེད་འགྲོ་གི་རེད། གནས་བཞི་དང་གསང་གནས་བྱིན་གྱིས་བརླབས་ཟེར་ཡ་དེ་མ་བྱས། དེ་ཁོ་ན་ཉིད་མཆོད་པས་མཉེས་པར་བྱའོ་ཟེར་དུས་གསང་བའི་མཆོད་པ་དང་དེ་ཁོ་ན་ཉིད་མཆོད་པ་གཉིས་ཕུལ་ཚར་རེད། ད་བསམ་ལ་ཡུན་རིང་དུ་འཇུག་ཟེར་དུས་བདེ་བ་ལྷན་ཅིག་བདེ་བ་ཅིག་དམིགས་པ་བྱས་ནས་ཡུན་གང་རིང་རིང་མཆོད་པའི་ནང་གི་གསང་མཆོད་དང་དེ་ཁོ་ན་ཉིད་མཆོད་པ་དེ་བས་ཚོགས་གསང་སྔགས་བླ་མེད་ཀྱི་སྐབས་སུ་བས་གལ་ཆེ་ཤོས་ཅིག་རེད། དེ་འདྲ་ཡིན་ཙང་ཡུན་རིང་པོ་སྒོམ་བསམ་བློ་བས་ཡག་པོ་གཏོང་ཤོག་གསུངས་པ་རེད། ད་སྔགས་ཀྱི་མཆོད་བསྟོད་བསྐུལ་དུས་ལག་པ་ཐལ་མོ་སྦྱར། རང་རང་སོ་སོའི་ལུས་ལ་བཀོད་བཞག་པའི་ལྷ་དེ། བླ་མ་ཡི་དམ་གྱི་རང་གི་རྩ་ཁམས་བྱིན་གྱིས་བརླབ་པའི་ཕྱིར་དུ། ལྷ་དེ་དང་དེ་ཡི་རྣམ་པ་ཅན་དུ་ཤར་ནས་རྩ་ཁམས་ཀྱི་ངོ་བོར་བྱིན་གྱིས་བརླབ་པའི་ཕྱིར་དུ་ལུས་ཀྱི་རྩ་སོ་སོ་ལ་བཞུགས་ནས་རང་ལ་བྱིན་གྱིས་བརླབ་མཁན་གྱི་བླ་མ་ཡི་དམ་ཡིན་བསམ་པ་བྱས་ནས་དད་གུས་ཡག་པོ་བྱས་ནས་འདོན་དགོས་ཀྱི་ཡོད་རེད། ད་ངས་སྔགས་དེ་བ་ཀློག་གི་ཡིན། སྔགས་འདོན་སྟངས་དེ་ངའི་ཁ་ནས་ག་འདྲའི་ཡོང་གི་འདུག་ནས་དེ་འདྲ་ཞིག་ཨེ་ཡོང་ལྟ་དགོས་རེད། རང་གི་སྙིང་གའི་དབུས་སུ་པའི་སྙིང་གའི་ཁ་ཐུག་གི་གཙོ་བོ། འཁོར་ལོ་སྡོམ་པ་གཙོ་བོ་དེ་ལ་པའི་དམིགས་ནས། ཨ་ནི་གཙོ་བོ་གི་སྔགས་གསུམ་པོ་ཡབ་ཡུམ་གྱི་སྔགས་དེ་བྱས་འདུག་ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ། འདི་ཧཱུྃ་གཉིས་ཆ་རིང་པོ་རེད། ཧཱུྃ་ཧཱུྃ་ཕཊ་འདྲ་འདྲ་ལབ་དགོས་རེད། བཛྲ་ཌཱ་ཀི་ནི་ཛྭ་ལ་ཤ་བ་རཾ་སྭཱ་ཧཱ། ཤ་བ་རཾ་ཟེར་རྒྱུ་ཡོད་མ་རེད། ཤ་བ་རཾ་སྭཱ་ཧཱ་འདི་བ་མི་འདུག་བ་རང་འདུག་དག་པོ་ཡོད་རེད། ད་གཙོ་བོའི་སྙིང་པོ་ཟེར་འདི་གཙོ་བོ་གི་སྙིང་པོ་བྱས། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་ཕཊ་ཉེ་སྙིང་ངོ་ཟེར་ཉེ་སྙིང་བྱས། ཨོཾ་བཛྲ་བཻ་རོ་ཙ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཡུམ་གྱི་སྙིང་པོ། ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཉེ་སྙིང་བྱས། ད་སྙིང་གའི་གཙོ་བོ་གི་ཕྱོགས་བཞི་ལ་ཡོད་ཡ་སྙིང་པོ་རྣལ་འབྱོར་མ་བཞི་གི་སྔགས་ལ་ཨོཾ་ཌཱ་ཀི་ནི་ཧཱུྃ་ཧཱུྃ་ཕཊ། ཧཱུྃ་སྔོན་མ་ཐུང་ཐུང་ཧཱུྃ་མཇུག་མ་དེ་རིང་ཙམ་བྱས། ཧཱུྃ་ཧཱུྃ་ཕཊ། ཨོཾ་ལགഷ്ྨི་ཧཱུྃ་ཧཱུྃ་ཕཊ། ཨོཾ་ཁཎྜ་རུ་ཧི་ཧཱུྃ་ཧཱུྃ་ཕཊ། ཨོཾ་རཱུ་པི་ཎི་ཧཱུྃ་ཧཱུྃ་ཕཊ་བཞི་བྱས། སྐྲ་མཚམས་ཟེར་ཡ་དང་སྤྱི་བོ་ཟེར་ཡ་ནི་གཅིག་པ་རེད། སྐྲ་མཚམས་ནས་སོར་བཞི་ཡར་འཇལ་ན། འདི་རེད་བ། མཚོག་མ་རེད། མཚོག་མ་ནས་སོར་བཞི་འཇལ་ན་སྤྱི་གཙུག་རེད། སྤྱི་གཙུག་ཟེར་ཡ་སྐྲ་སྒོར་སྒོར་ཡོད་ས་དེ་རེད། ཨོཾ་ཀ་ར་ཀ་ར་ཧཱུྃ་ཧཱུྃ་ཕཊ། ཨོཾ་པྲ་ཙནྡྲེ་ཧཱུྃ་ཧཱུྃ་ཕཊ། པ་ར་ཟེར་གཉིས་ལ་མི་དགོས་ཀྱི་པ་ལ་ར་བཏགས་ཡོད་ཡིན་ཙང་ར་སྒྲ་ཐོན་ཡོད་ཙང་པྲ་ཙནྡྲེ་ཧཱུྃ་ཧཱུྃ་ཕཊ་ཟེར་བ་རེད། ཁཎྜ་ཀ་པཱ་ལ་དང་རོལ་མོ་གཏུམ་མ་གཉིས་ཀྱི་སྔགས་རེད། ཁཎྜ་ཀ་པཱ་ལ་གི་སྔགས་དེ། རྩ་སྔགས་དེ་པ་དུམ་བུ་24་གཏོང་བཞག་པ་རེད། ཁ་སང་ཞུ་བ་ཡིན་པ། ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཟེར་ཡ་དེ་བགོ་བཤའ་གཏོང་ནས་དཔའ་བོ་24་གི་སྔགས་ལ་བཟོ་བཞག་པ་རེད། ཡང་དཔའ་བོ་24་ལ་མཚན་སྔགས་ཡོད་རེད། དཔེར་ན་ཁཎྜ་ཀ་པཱ་ལ་ཟེར་མཁན་དེ་ཨོཾ་ཁཎྜ་ཀ་པཱ་ལ་ཧཱུྃ་ཧཱུྃ་ཕཊ། དེ་འདྲའི་ཅིག་ཡོད་རེད། ཡང་ཁཎྜ་ཀ་པཱ་ལ་དང་རྩ་སྔགས་གཉིས་ཡང་བསྒྲིལ་ནས་ཨོཾ་ཀ་ར་ཀ་ར་ཁཎྜ་ཀ་པཱ་ལ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་ཅིག་ཡོད་རེད། ཡང་ཨོཾ། ཨོཾ། ཁཎྜ་ཀ་པཱ་ཀ་ར་ལ་ཀ་ར་ཀ་ར་ཧཱུྃ་ཧཱུྃ་ཕཊ། ད་དེ་རྒྱག་སྟངས་གཉིས་མི་འདྲ་བ་འདྲ་པོ་གཅིག་གི་དེ་འདྲ་ཡོད་རྒྱུ་ཡོད་རེད། ད་ང་རང་ཚོ་འདོན་ཡ་དེ་སྟབས་བདེ་ཤོས་རེད། ཁཎྜ་ཁཎྜ་ཟེར་ཡ་དུམ་བུ་ལ་གོ་རེད། ཁཎྜ་རུ་ཧི་ཟེར་ཡ་དུམ་གཅིག་མ་རེད་བ། བྱས་ཙང་ཁཎྜ་ཀ་པཱ་ལ་ཀ་པཱ་ལ་ཐོད་པ་རེད། བྱས་ཙང་ཐོད་པའི་དུམ་བུ་ཟེར་གི་རེད། མཚན་སྔགས་རེད། ཁཎྜ་ཀ་པཱ་ལ་ཟེར་དུས་ང་ཚོ་མཚན་སྔགས་འདོན་པ་མ་རེད། ཀ་ར་ཀ་ར་ཧཱུྃ་ཧཱུྃ་ཕཊ་འགྲིག་གི་ཡོད་རེད། དེ་དཔའ་བོའི་གཙོ་བོའི་རྩ་སྔགས་དེ་དུམ་བུ་བཏང་བཞག་པ་དེ་གས་འགྲིག་གི་ཡོད་རེད། ད་སྟབས་བདེ་པོ་བྱས་པ་རེད། ཨོཾ་པྲ་ཙནྡྲེ་ཧཱུྃ་ཧཱུྃ་ཕཊ་ཟེར། པྲ་ཟེར་ཡ་པྲ་ལ་ར་བཏགས་ཡོད་མཁན་པྲ་ཟེར་ཡ་དེ་རབ་ཏུ་དང་དང་པོ་དང་དོན་ཚན་དྲུག་ཡན་ཆད་འཇུག་གི་ཡོད་རེད། པྲ་ན་པྲ་ན་འདི་རེད་བ། ཟེར་ཡ་འདྲ་པོ་དེ་འདྲའི་པྲ་ཟེར་ཡ་འཇུག་ས་མང་པོ་ཡོད། འདི་ རབ་ཟེར་དེ་འཇུག་པ་རེད། ཙནྡྲ་ཟེར་དུས་གཏུམ་མོ་རེད། ལྟེ་བའི་གཏུམ་མོ་མེ་དེ་ལ་ཙནྡྲ་ལི་ཟེར་གྱི་ཡོད་པ། ལྟེ་བའི་ཙནྡྲ་ལི། དེ་ན་ཙནྡྲ་གཏུམ་མོ་རེད། གཏུམ་མོ་གང་ལ་གི་གུ་ཅག་ཙནྡྲི་ཟེར་དུས་ཨ་ནི། གཏུམ་མོ་དེ་ཙནྡྲི་དེ་མོ་རྟགས་རེད། ཁོ་ལྷ་མོ་ཡིན་པའི་རྟགས་རེད། པ་ར་ཙནྡྲི་ཧཱུྃ་ཧཱུྃ་བས་རབ་གཏུམ་མ་རེད། པ་ར་ཟེར་རབ་ཏུ་ཟེར་བྱས་རབ་གཏུམ་མ་བྱས་མཚན་སྔགས་རེད་དེ། དཔའ་བོ་24། རྩ་སྔགས་བགོ་བཤའ་བཏང་བཞག་པ་རེད། དཔའ་མོ་24་པོ་དེ་མཚན་སྔགས་རེད། སོ་སོའི་མཚན་དེ་བཏགས་བཞག་པ་རེད། དཔའ་བོ་24་སྔགས་དེ་གཙོ་བོ་གི་རྩ་སྔགས་ཡིན་ཙང་དེ་དྲང་དོན་ལ་བསྒྱུར་ནས་ནག་ཁུང་ཞུས་ཚར་རེད། ད་རྗེས་མ་ལྟ་དགོས་བྱུང་ན་དྲང་དོན་འབྲི་བཞག་དེ་ན་གཟིགས་ནས་འགྲིག་གི་རེད། ཀུ་རུ་ཀུ་རུ་ཧཱུྃ་ཧཱུྃ་བས་ཟེར་དང་ཀ་ར་ཀ་ར་ཀུ་རུ་ཀུ་རུ་གཉིས་དོན་དག་གཅིག་པ་རེད་པ་དེ། ཀ་ར་ཀ་ར་གྱིས་གྱིས་ཀུ་རུ་ཀུ་རུ་མཛོད་མཛོད་ཟེར་ནག་པོ་ཞོ་ཡིན་པ་དེ་རེད། བྱས་ཙང་དེ་མ་གཏོགས་ཡོད་མ་རེད། ད་ཙནྡྲི་ཨ་ཆི་ཧཱུྃ་ཧཱུྃ་བས་ཟེར་དེ་ཙནྡྲི་དེ་གཏུམ་མོ་རེད། ཨ་ཆི་མིག་རེད། གཏུམ་མིག་མ་ཟེར་དེ་རེད། ཁོ་རང་གི་མཚན་རེད། ད་ད་ག་ནང་བཞིན་ཨོཾ་བྷནྡྷ་བྷནྡྷ་ཧཱུྃ་ཧཱུྃ་བས། ཨོཾ་པྲ་བྷ་ཏེ་ཧཱུྃ་ཧཱུྃ་བས། པྲ་བྷ་ཏེ་ཧཱུྃ་ཧཱུྃ་བས། ད་ཡོད་ས་ས་ཆ་དེ་འདི་ཡིག་ཆུང་རྒྱག་ཤ་ཡོད་རེད། ད་ག་ནང་བཞིན་འདིར་ཡོད་དེར་ཡོད་འདིར་ཡོད་བསམ་པར་བྱས་སུ་ཡོད་ས་བསམ་བློ་དེ་གཏོང་ནས། པའི་ལྷ་སྔོན་པོ་དང་དམར་པོ་དང་དཀར་པོ་བྱས་ནས་བསམ་བློ་ཡག་པོ་དང་འདི་འདྲ་འདི་འདྲ་ཡོད་བསམ་པ་ཙམ་བྱས་ཐུབ་ནས་ཡག་པོ་ཡོད་རེད། ག་ཡོད་རྩ་ནས་ཧ་མ་གོ་འདོན་བསྡད་པ་ལས་ས་ཚོད་ཐིག་པོ་བྱུང་ན་ཞེ་དྲག་ཡག་པོ་ཡོད་རེད། ཨོཾ་བྷནྡྷ་བྷནྡྷ་ཧཱུྃ་ཧཱུྃ་བས་ཟེར་ཡ་དེ། དཔའ་བོ་གི་སྔགས་ཡོད་མ་རེད། བྷནྡྷ་བྷནྡྷ་ཆིངས་ཆིངས་ཟེར་ཡ་དེ་རེད། ཡང་མེད་པ་བྱས་དཔའ་བོ་དེ་རྩ་སྔགས་ཀྱི་དུམ་བུ་བྱས། ཨོཾ་པྲ་བྷ་ཏེ་ཧཱུྃ་ཧཱུྃ་བས་ཟེར་ཡ་དེ་ནི་རེད། འོད་ལྡན་མ་རེད། འོད་ལྡན་མའི་མཚན་སྔགས་རེད། ད་ངས་བོད་སྐད་ཚུར་དྲང་དོན་དེ་ལབ་གི་མེད། ད་ཁོ་རང་མ་སྟོན་ཤོག་གི་ཡིན། ང་ཚོ་ཞེ་དྲག་ཚ་བ་མི་འདུག། So Rinpoche will simply recite to the mantras, so you have to listen carefully. ཏཱ་ར་ས་ཏཱ་ར་ས་ཧཱུྃ་ཧཱུྃ་བས། མ་ན་སི་ཧཱུྃ་ཧཱུྃ་བས། ཏཱ་པ་ལ་རེད། ཏཱ་ར་ས་ཏཱ་ར་ས་ཧཱུྃ་ཧཱུྃ་བས་སྐྲག་པར་གྱིས་ཤིག་ཟེར་ཡ་དོན་བྱས། མ་ན་སི་ཟེར་དུས་སྣ་ཆེན་མ་ཟེར་གི་རེད། མཚན་སྔགས་རེད། སྣ་ཁུག་ལ་ན་སི་ནང་ནང་ཟེར་ཡ་དེ་རྒྱ་གར་སྐད་ལ་དེང་སང་ཡོད་རེད། སྣ་ཁུག་ནང་བླུག་ཡ་ཆུ་ཅིག་ཡོད་རེད། ཅིག་ཡོང་། སྣ་ཁུག་ནང་དུ་བླུག་ཡ་གི། ཞེ་སྡང་ན། དེ་ལ་རྒྱ་གར་གི་ཕེ་ནོང་སི་ཟེར་གི་རེད། ནོང་སི་ཟེར་དུས་སྣ་ཁུག་གི་སྨན་རེད། ནོང་སི་སྣ་ཁུག་གི་མིང་རེད། So, no, sorry, I made a mistake. The one with very big nose is Manasi, not with big ear. ད་རྣ་བ་གཡས་པ་ན་ལ་ཁྱོ་བ་ཡ་ཁྱོ་བ་ཡ་ཧཱུྃ་ཧཱུྃ་བས། And then in the left ear, the mantra of the deity in the left ear is Chobai Chobai. ཨོཾ་བི་ར་མ་ཏི་ཧཱུྃ་ཧཱུྃ་བས། བི་ར་མ་ཏི་ཟེར་དཔའ་བོ་ཀླུ་ཆེན་མ་ཟེར། བི་ར་ནི་དཔའ་བོ་རེད། མ་ཏི་ནི་བློ་གྲོས་རེད། དཔའ་བོ་ཀླུ་ཆེན་མ་མཚན་སྔགས་རེད། So the Viramatia is the great, the brave, the one with great intelligence. ད་སྨིན་མཚམས་རེད། སྨིན་མཚམས་ཀྱི་སྔགས་དེ་ལ་ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་བས་བསྒྱུར་ཡ་ཡོད་མ་རེད། དྲང་དོན་ཡོད་མ་རེད། And འོད་དཔག་མེད་ཀྱི་སྔགས། The Hram Hram that is cannot be translated. It is the mantra of Amitabha. ཨོཾ་ཁ་བ་རི་ཧཱུྃ་ཧཱུྃ་བས་ཟེར་ཡ་དེ་བོད་སྐད་ཡོད་མ་རེད། བོད་སྐད་ལས་ཁོ་རང་ཁ་བ་རི་ཟེར། འོད་དཔག་མེད་དང་ཁ་བ་རི་ཟེར་བ་རེད། ཁ་བ་རི་ཟེར་ནའི་འགྲིག་གི་རེད། ཁ་བ་རི་ཟེར་ནའི་འགྲིག་གི་རེད། So the Kavari also is not translated in Tibetan. Also in Tibetan, one reads this as Kavari. ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་བས་ཟེར་ཡ་དེ་བསྒྱུར་ཡ་ཡོད་མ་རེད། Also, the next one, Om Hra Hra Hum Pe, also this is not translated. མིག་གཉིས་ནང་གི་དེ་རེད། ཨོཾ་ལང་ཀེ་ཤྭ་རི་ཧཱུྃ་ཧཱུྃ་བས་ཟེར་དུས། And the deity in the eyes. No. ལང་ཀེ་ཤྭ་རི་ཧཱུྃ་ཧཱུྃ་བས། And then the other one is Om Lankeshwari Hum Pe. ད་ཨ་ལི་སྔགས་ཁོ་རང་མ་ལོག་ཤག་འགྲིག་གི་འདུག་ཡ། མིང་བཏགས་དང་མ་བཏགས་རེད། ཨོཾ་ཕེམ་ཕེམ་ཧཱུྃ་ཧཱུྃ་བས། ཨོཾ་དྲི་མེད་ཚ་ཡི་ཧཱུྃ་ཧཱུྃ་བས། ཕེམ་ཕེམ་ཟེར་ང་ཚོ་ཕེམ་ཟེར་དེ་ཡ་དང་གཅིག་པ་རེད། འབྲས་བུ་གཉིས་ཡོད་མ་རེད་མ་གཏོགས་གཅིག་པ་རེད། So this is the pronouncing, this is quite similar to the one that we recite with the performing of the mudra. The དྲི་མེད་ཚ་ཡི་ཧཱུྃ་ཧཱུྃ་བས། འབྲུ་མ་ཚ་ཟེར་གྱི་ཡོད་མ་རེད། མ་རྒྱབ་ལོགས་ལ་རྩ་གཅིག་ཡོད་རེད། རྩ་འོག་དེ་ཚ་གཅིག་ཡོད་རེད། རྩ་དེ་ས་ལ་འགྲོ་དགོས་ཀྱི་ཡོད་རེད། མ་ས་མེད་ཟེར་མཁན་འདྲ་པོ་ཅིག་ཡོང་གི་ཡོད་རེད། རྩ་ཡོད་དུས། བྱས་ཙང་དྲི་མེད་ཚ་ཡི་ཧཱུྃ་ཧཱུྃ་བས། ཚ་འོག་གི་ཚ་དེ་ལབ། དྲི་མེད་ཚ་ཡི་ཧཱུྃ་ཧཱུྃ་བས། So the next one is Druma Tsai Hum Pe. So the tsa on top then has the pronunciation like an S. So it will be pronounced as སྒྲོལ་མ་ཚ་ཧེ་ཧཱུྃ་ཕེ། ད་ཕེ་ཨོཾ་ཕེ་ཕེ་ཧཱུྃ་ཧཱུྃ་ཕེ། ཨོཾ་ཨི་ར་ཝ་ཏི་ཧཱུྃ་ཧཱུྃ་ཕེ། And then the mantra of the deity in the two armpits. ཨོཾ་དྷཱ་དྷཱ་ཧཱུྃ་ཕེ། And then followed by ཨོཾ་དྷཱ་དྷཱ in the two breasts. ཨོཾ་མ་ཧཱ་བྷེ་ར་ཝེ་ཧཱུྃ་ཧཱུྃ་ཕེ། མ་ཧཱ་ཆེན་པོ་བྱས་བྷེ་ར་ཝ་ཡང་ན་འཇིགས་བྱེད་རེད། འཇིགས་བྱེད་ཆེན་པོ་ཆེ་ནུ་མ་གི་དཔའ་མོ་དེ་རེད། འཇིགས་བྱེད་ཆེན་མོ། The Maha is the great and the Bhairavi is the Bhairava, the Bhairava. ཨོཾ་བཛྲ་བཛྲ་ཧཱུྃ་ཧཱུྃ་ཕེ། And ཝ་ཡུ་བི་གི་ཧཱུྃ་ཕེ། ཝ་ཡུ་བི་གི་ཟེར་ནའི་འདྲ། ཝ་ཡུ་བི་གི་ཟེར་ནའི་འདྲ། ཁ་ཤས་ཝ་ཡུ་བི་གི་ཟེར་མཁན་ཡོང་། བ་དང་ཝ་གཉིས་ལ་ཕྱོགས་རིས་ཞེ་དྲག་ཡོད་མ་རེད། ཡིན་ན་བླ་མའི་གསུང་རྒྱུན་ཝ་ཡུ་བི་གི་གསུང་གི་རེད། So it's རླུང་གི་ཤུགས་ཅན་པོ། So it's Vayuvegi. It means the one who has the power of wind. ད་བི་གི་ཟེར་དེ་ཤུགས་རེད། བི་ག་ཝན་ཟེར་ཡ་དེ་དཔེར་ན། ཆོས་འབྱུང་གི་མཚན་སྔགས་དེ་ལ་བཛྲ་བི་ག་ཝན་ཟེར་ཡ་དང་། བཛྲ་བི་ག་ཝན་ཟེར་དུས་བི་ག་ནི་ཤུགས་རེད། ཝན་ནི་ལྡན་པ་རེད། ཤུགས་ལྡན་ཟེར་རེད། ཡང་སྔགས་ཐུང་ནང་ལ་བཛྲ་བི་གི་བི་དྲ་ན་སྭཱ་ཧཱ་ཟེར་དུས་བི་གི་ཟེར་ཡ་དེ་ཤུགས་རེད། རེད་དེ་དེ་བླ་མའི་གསུང་རྒྱུན་བྱས་ན་རྒན་མ་དེ་ཝེ་གི་གསུང་གི་རེད། བླ་མ་རྡོ་རྗེ་འཆང་གིས་བཛྲ་ཝེ་གི་བི་དྲ་ན་གསུང་གི་ཡོད། བྱས་ཙང་ང་ཚོས་དེ་འདོན་གི་ཡོད། དེའི་རྒྱུ་མཚན་འདྲ་པོ་བཤད་དགོས་ན། བླ་མ་རྡོ་རྗེ་འཆང་དགའ་ལྡན་གསུང་ཆོས་སྐབས་དུས་སྲོག་གཏད་ཞུ་དུས་སྐྱབས་རྗེ་རིན་པོ་ཆེ་ང་གཉིས་མཉམ་དུ་ཡིན། ཨ་ནི་རྗེས་ཟློས་བྱས། བཛྲ་ཝེ་གི་བི་དྲ་ན་སྭཱ་ཧཱ་གསུངས་བྱས་རྗེས་ཟློས་བྱས། ད་དུས་ཚོགས་གྲོལ་ཚར་དུས་སྐྱབས་རྗེ་རིན་པོ་ཆེ་ང་གཉིས་སྔས་མ་བི་གི་དེ་ད་དེ་རིང་ནས་བཟུང་ཝེ་གི་རེད་སོང་ཨ་གསུངས་འགྲོ། ཨོཾ་བཛྲ་བཛྲ་བཛྲ་རུ་དྷི་ར་ཨིནྡྲ་མ་ལ་ཝ་ལ་མི་ནི་ཧཱུྃ་ཧཱུྃ་ཕེ། རྩ་སྔགས་ཀྱི་དུམ་བུ་རེད། བཛྲ་བཛྲ་ཟོར་ཟོར་རེད་བ། བཛྲ་ཞགས་རེད་བ། རུ་དྷི་ར་ཁྲག་རེད་བ། ཨིནྡྲ་ཟེར་རྒྱུ་མ་རེད། འདི་ལ་ཨ་ཡོད་མ་རེད། ཨ་ཆུང་ཅིག་མ་གཏོགས་སྲོག་ཡིག་ཨ་ཕྲལ་རྒྱུ་ཟེར་ཏེ་མིན། ཨ་ཕྲལ་བཞག་ན། ར་དེ་ལ་མ་ཕན་ངེས་རེད། ར་གི་སྲོག་ཨ་ཕྲལ་བ་ཡིན་ན། འོ་ཡོ་ཨ་ཆུང་ཅིག་ཡོད་ཙང་ཨ་རིང་པོ་ཕྲལ་འགྲོ་དགོས་ངེས་ཅིག་རེད་དེ། ཡིན་ནའི་འདི་མིང་དངོས་གནས་དེ་སྨོས་པ་ཡིན་དུས་རྒྱུ་མ་གི་མིང་ལ་ཨིནྡྲ་ཡིན་ཙང་འདི་ལ་ཨིནྡྲ་ཨིནྡྲ་ཟེར་གི་ཡོད་རེད། ཨིནྡྲ་མ་ལ་ཝ། མ་ལ་ཝ་ཕྲེང་བ་རེད། ཨིནྡྲ་མ་ལ་ཝ་ལ་མི་ནི་ཧཱུྃ་ཧཱུྃ་ཕེ། ཨོཾ་བཛྲ་བཛྲ་བཛྲ་རུ་དྷི་ར་ཨིནྡྲ་མ་ལ་ཝ་ལ་མི་ནི་ཧཱུྃ་ཧཱུྃ་ཕེ། འདོན་སྟངས་འདུག་སེ་རེད། ད་སྒྲ་སྒྱུར་ལུགས་དེ་ཞེ་དྲག་ཞུ་མི་དགོས། སྔགས་དག་པོ་ཅིག་འདོན། ད་ཨོཾ་སུ་ར་བྷ་ཇེ་ཧཱུྃ་ཧཱུྃ་ཕེ་ལབ་བདེ་པོ་བྱས། ཨོཾ་གི་ར་ན་གི་ར་ན་སབྡ་པ་ཏ་ལ་ག་ད་བྷུ་ཛ་གམ་ག་རང་སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕེ། དེ་ལ་ཁ་ཚིག་སྔགས་རིང་ཙམ་ཅིག་རེད། གི་ར་ན་གི་ར་ན་ཟེར་གཟུངས་གཟུངས་ཀྱི་དོན་བྱས། སབྡ་པ་ཏ་ལ་ཟེར་དུས་ས་འོག་མནན་པའི་ལག་འགྲོ་བྱས། ག་ད་བྷུ་ཛ་གམ་ཟེར་དུས་ས་གི་མིང་ཡིན་མི་འདྲ་འདུག་གང་ས་འོག་ན་གནས་པའི་མཚན་འཛིན་གྱི་རྣམ་རྟོག་ལག་འགྲོ་དང་འདྲ་བ་གསུང་གི་ཡོད་ཡིན་པ་རེད། གང་སརྦཾ་པ། སརྦཾ་ཟེར་ཡ་དེ་སྡིག་པ་གི་མིང་ཡིན་པ་རེད་བ། སརྦཾ་སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕེ། སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕེ། གི་ར་ན་གི་ར་ན་སབྡ་པ་ཏ་ལ་ག་ད་བྷུ་ཛ་གམ་སརྦཾ་པ་ཏཱ་ར་ཛ་ཡ་ཏཱ་ར་ཛ་ཡ་ཧཱུྃ་ཧཱུྃ་ཕེ། འགྲིག་སོང་ང་། ད་ཨོཾ་ཤྱཱ་མ་དེ་ཝེ་ཧཱུྃ་ཧཱུྃ་ཕེ། And then the next one is ཨོཾ་ཤྱཱ་མ་དེ་ཝེ་ཧཱུྃ་ཕེ། ཨོཾ་ཨ་ཀ་ཏྲ་ཡ་ཨ་ཀ་ཏྲ་ཡ་ཧཱུྃ་ཕེ་ཟེར། ཨ་ཀ་ཏྲ་ཡ་ཨ་ཀ་ཏྲ་ཡ་ཟེར་ནས་འགྲིག་གི་ཡོད་རེད། སྒྲ་ལོག་དེ་ཡར་ཅིག་ཀ་གི་རྒྱབ་ལོགས་ཡར་ཅིག་འཐེན། འོག་མ་གོ་ལ་མར་ཅིག་འཐེན་བྱས་བཞག་དུས་འགྲིག་གི་ཡོད་རེད། ཨ་ཀ་ཏྲ་ཡ་ཟེར་ནས་འགྲིག་གི་ཡོད་རེད། So you can also, the next one you can recite is ཨ་ཀ་ཏྲ་ཡ་ཨ་ཀ་ཏྲ་ཡ་ཧཱུྃ་ཕེ། ཨོཾ་སུ་བྷ་ཏྲི་ཧཱུྃ་ཧཱུྃ་ཕེ་ཟེར། སུ་བྷ་ནི་རི་ཧཱུྃ་ཕེ། སུ་བྷ་ནི་སུ་བྷ་ནི་དང་ཏྲི་གཉིས་ཀྱི་ནང་ཕལ་ཆེར་འབྲི་ཡིན་པའི་བཟོ་འདྲ་ཅིག་རེད་དེ། ཀློག་ཐབས་བྱས་ན་ཏྲི་ཡིན་པ་འདྲ། བྱས་འདོན་དུས་སུ་བྷ་ནི་རི་ཧཱུྃ་ཧཱུྃ་ཕེ་ཟེར། So next one is, although it's written Subhate, but when you recite, you can also recite as Subhati ཧཱུྃ་ཕེ། ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་ཕེ་བརྗོད་ཡ་མེད་པ་བྱེད། The next one is not translated. ཨོཾ་ཧ་ཡ་ཀར་ཎི་ཧཱུྃ་ཧཱུྃ་ཕེ། ཀརྣ་ཟེར་ཡ་དེ་སྣ་ཡིན། ཨམ་ཅོག་ཡིན་པ་རེད། སྣ་རྣ་བ། ཧ་ཡ་ཟེར་དུས་རྟ་རེད་བ། རྟ་རྣ་མ་རེད། ཨོཾ་ཧ་ཡ་ཀར་ཎི་ཧཱུྃ་ཧཱུྃ་ཕེ། And Karna means the ear. ད་ཨོཾ་ཇོ་ཡོན་ཇོ་ཡོན་ཇོ་ཡོན་ཟེར། ཇོ་ཡོན་ཟེར་དགོས་རེད། དེ་ལ་ཁག་པོ་ཡོད། ཇོ་ཡོན་ཇོ་ཡོན་ཟེར་དགོས་རེད། ཁ་ཤས་ཇོ་ནུ་ཇོ་ནུ་ཟེར་ཡོང་། ཨོཾ་ཇོ་ནུ་ཇོ་ནུ་ཧཱུྃ་ཧཱུྃ་ཕེ་ཟེར་མཁན་ཚ་ལ་ཟེར་མཁན་མང་པོ་ཡོད་རེད། དེ་ཇོ་ནུ་མ་རེད། འཇོ་ན་ཟེར་ཡ་མ་རེད། འཇོ་ཡིན་བྱས་པ་རེད། འཇོ་ཧོན་ཟེར། ཇ་ན་རོ་འཇོ་ཟེར། འ་ན་རོ་འོ་ན་འོན་ཟེར་བ་དེ་འདྲ་ཅིག་རེད། ཕྲད་ཡོང་ན། So you have to pronounce also the sound of N being added to Juan. So in such a way that you have to pronounce this. ཨོ་མ་ཁ་ག་ན་ནི་ཧོ་ཧོ་ཕེ། And then next one is ཁ་ག་ན་ནི་ཧོ་ཧོ་ཕེ། ད་དེ་བྱས་ཏེ་གསུང་གི་འཁོར་ལོའི་ལྷ་བྱས། So those were the deities of the speech wheel. ལི་ལས་པར་མཚན་མ་ཏྲི་ལ་པུ་རི། ཨོ་མ་ཁྱ་མ་ཁྱ་མ་ཧོ་ཧོ་ཕེ། And then from here one comes to the deities of the body wheel, and the first mantra is ཁྱ་མ་ཁྱ་མ་ཧོ་ཧོ་ཕེ། ཨོ་ཙ་ཏྲ་བི་གི་ཧོ་ཧོ་ཕེ། And then next one is ཙ་ཏྲ་བི་གི་ཧོ་ཧོ་ཕེ། དེ་འདོན་དུས་ཙ་ཏྲ་ཟེར་འདོན་གི་ཡོད། གཞན་ཅ་ཀ་ར་སི་ཀིར་དང་དེ་རི་སང་འདི་བ་ལབ་སྟངས་ཅན་ཙ་དེ་ཅ་རེད་དེ་རེད། ཀ་ར་ཏ་ཏྲ་ཡིན་ན་ཅ་ཀ་ར་རེད། ཅ་ཀ་ར་སམ་བྷ་ཝ་སི་དེ་བ་རེད། འཁོར་ལོ་རེད་བ། འཁོར་ལོ་རེད། ཙ་ཀ་ར་བི་གི་དེ་ཤུགས་རེད། འཁོར་ལོའི་ཤུགས་ཅན་ཟེར། བི་ག་ཟེར་དུས་ཤུགས་རེད། བི་གི་ཤུགས་ལྡན་རེད། བི་གི་ཟེར་དུས་བྱས་ན་འཁོར་ལོའི་ཤུགས་ཅན་མེད་མ་རེད། ད་ཨོ་མ་ཧམ་ཧམ་ཧོ་ཧོ་ཕེ་ལ་བགྲང་རྒྱུ་མེད་པ་བྱས། ཨོ་མ་ཁཎྜ་རུ་ཡི་ཧོ་ཧོ་ཕེ། དེ་ནས་ད་འདོན་ཤེས་པ་རེད། གང་ག་བློ་ཡོད་རེད། དུང་ཕྱིར་མི་ང་བྱས། ཨོ་མ་ཧིང་ཧིང་ཧོ་ཧོ་ཕེ། ཨོ་མ་ཤོན་ཏི་ནི་ཧོ་ཧོ་ཕེ། And then next to ཧིང་ཧོ་ཧོ་ཕེ and ཤོན་ཏི་ནི་ཧོ་ཧོ་ཕེ། ཨོ་མ་ཧོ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 ་ཕེ་དེ་ལ་འགྲོ། ཨོ་ཙ་བོ་ཏྲ་ཝར་མི་ནི་ཧོ་ཧོ་ཕེ། ཝར་མི་ཟེར་གི་ཡོད་རེད། འབར་མི་ཟེར་གི་མ་རེད། And so the mantra here is to not be sort of pronounced too hard like a Barmi, but rather it's Varmi. ཙ་ཏྲ་འབར་མི་མ་རེད། ཙ་ཏྲ་ཝར་མི་རེད། So should be pronounced as Varmi, Varmi. ཝར་མི་ཟེར་ཡ་དེ་ཝ་ར་ན་སི་ཟེར་ཡ་ཝ་ར་དེ་དང་བྱས་དུས་གོ་ཆ་ལ་གོ་རྒྱུ་ཅིག་ཡོད་རེད། དེ་ཅན་བྱེད་དགོས་མེད་འགྲོ། གོ་ཆ་རེད། བྱས་ན་འདི་འཁོར་ལོའི་གོ་ཆ་མ་གི་མ་རེད། Same time. ཀེ་ལི་ཀེ་ལི་ཧོ་ཧོ་ཕེ་དེ་རེད། ལས་སླ་བ་བྱས། Next one is easy. ཨོ་སུ་བི་རི་ཧོ་ཧོ་ཕེ། སུ་ཟེར་ཡ་དེ་ལེགས་པ་བཟང་པོ་ཤིན་ཏུ་དེ་འདྲ་ལ་གོ་རྒྱུ་ཡོད་རེད། འདི་ཤིན་ཏུ་དཔའ་མོ་ཟེར་གི་ཡོད་རེད། བི་རི་དཔའ་མོ་རེད། And here it's Viri means the Virini, someone who's very brave. སུ་བི་རི། སུ་བི་རི་བྱས། ད་ཨོ་མ་སི་ལི་སི་ལི་ཧོ་ཧོ་ཕེ། སི་ལི་བརྗོད་ཡ་མེད་པ་བྱས། ཨོ་མ་བ་ལི་ཧོ་ཧོ་ཕེ། མ་བ་ལི་མ་རེད། བ་ལི་ཟེར་ན་བླ་མའི་གསུང་རྒྱུན་རེད། མ་བ་ལི་ཧོ་ཧོ་ཕེ། And the Sili Sili is not translated. And the next one is Ma Bali, Ma Bali Ho Ho Phe. That's how to pronounce it according to the oral transmission of the Guru. ད་ཨོ་མ་ཧི་ལི་ཧི་ལི་ཧོ་ཧོ་ཕེ། ཨོ་ཙ་ཏྲ་ཝར་ཏི་ནི་ཧོ་ཧོ་ཕེ། And this next two should be pronounced as Rinpoche has done it. ཙ་ཏྲ་ཝར་ཏི་ཟེར་དུས་འཁོར་ལོ་སྒྱུར་མ་རེད། ཙ་ཏྲ་འཁོར་ལོ་རེད་པ། And Tzatra means the wheel, the chakra, and Vati is to turn or to transform. ད་ཨོ་མ་དི་ལི་དི་ལི་ཧོ་ཧོ་ཕེ། And then next one is Dili Dili Ho Ho Phe. རྩ་སྔགས་ཀྱི་དུམ་བུ་རེད། བསྒྱུར་ན་ནི་ཀླུ་སྒྲུབ་ཡིན་པ་རེད་པ། རེད་དེ་བསྒྱུར་མི་དགོས་པ་བྱས། རྩ་སྔགས་ཀྱི་དུམ་བུ་བྱས། That is a part from the root mantra of Chakrasamvara. དཔའ་མོའི་སྔགས་དེ་ཨོ་མ་བི་རི་ཡ་ཧོ་ཧོ་ཕེ། And then མ་ཆེན་པོ་རེད། བི་རི་ཡ་བརྩོན་འགྲུས་རེད། And Maha means the great. བི་རི་ཡ་པཱ་ར་མི་ཏཱ་ཟེར་ཡོང་བ། འོ་འདི་བརྩོན་འགྲུས་ཀྱི་ཕར་ཕྱིན་ལ། And Viri means the great effort, great effort. དཔའ་བོ་24་དཔའ་མོ་24་གང་རྫོགས་པ་རེད་ད། So with that, the mantras of the 24 Viris and Virinis complete. ད་མགོ་ཚང་མ་བྱས་རེད། མགོ་མ་བཞི་ལ་ཀ་ཀ་སི། ཀ་ཀ་ཟེར་ཡ་དེ་བྱ་རོག་རེད། བྱ་རོག་གདོང་ཅན་ཟེར་གི་རེད། And Kakasi is the one with the face of a raven. It's one of the guardians. ཨུ་ལུ་ཀ་སི་ཡ། Next one is Ulukasiya. ཨུ་ལུ་ཀ་སི་ཡ་དེ་འུག་པ་རེད། That is one with the face of an owl. ཤོ་ན་སི་ཡ། Next one is Shwanasi. རྒྱ་གར་གྱི་མིང་ལ་འུག་པ་ལ་འུ་ལུ་ཟེར་གྱི་འདུག་བ། དེང་སང་ཡང་ཨུ་ལུ་བ་མིང་བརྗོད་དེ་འུ་ལུ་རེད་ཤག་ད་ཤོ་ན་སི་འོང་བས། ཤོ་ན་སི་ཡ་དེ་ཁྱི་རེད། དཔེར་ན་རྟ་མགྲིན་ཤོ་ན་བཞི་སྐོར་ཟེར་གཅིག་དང་། རྟ་མགྲིན་གྱི་འཁོར་ལ་ཁྱི་གདོང་ཅན་བཞི་ཡོད་རེད། རྟ་མགྲིན་ཤོ་ན་བཞི་སྐོར་ཟེར། ཇོ་བོ་རྗེ་གིས། ད་འདི་ལོ་རྒྱུས་བཤད་ཀྱི་མེད་ཡོད་ཤོ། ཤོ་ན་སི་ཧོ་ཧོ་ཕེ། And this one is the one, the guardian with the face of a dog. ཤུ་ཀ་ར་སི་ཧོ་ཧོ་ཕེ་ཕག་གདོང་མ་བྱས། And the Shukla Rasi is the mantra from the deity with the head of a pig. ད་ཡ་མ་དྷ་ཏྲི་ཧཱུྃ་ཧཱུྃ་ཕཊ། And the next one is Yamadharti Hum Hum Phe. འདི་ཏྲི་དེ་མ་དག་པ་བྱས་ཨ་ཆུང་བརྒྱབ་ཤག་ར་བཏགས་མ་བརྒྱབ་པ་བྱས། ཡ་མ་དྷ་ཏྲི་ཟེར་བཞག་འདུག་དེ་དྷ་ཏྲི་ཡིན་པ་ཡོད། So here in this text there's some printing mistake, and instead of Ra they put a Ra just below D. So it should be Yamadharti Hum Hum Phe. ད་ཡ་མ་དྷུ་ཏི་ཧཱུྃ་ཧཱུྃ་ཕཊ། གཞན་གྱི་ཕོ་ཉ་མ་བྱས། So, and the next one is the Yamani. ཡ་མ་དཾ་ཌི་ནི་ཧཱུྃ་ཧཱུྃ་ཕཊ། གཞན་གྱི་མཆེ་བ་མ་བྱས། And the other one is the Yaman with bad fangs. ཡ་མ་མ་ཐ་ནི་ཧཱུྃ་ཧཱུྃ་ཕཊ། གཞན་གྱི་མཇུག་མ་བྱས། The Yamani, who is the destroyer. ད་དཔའ་བོ་24 དཔའ་བོ་24དགུ་ཚང་མ་བརྒྱད་རྫོགས་པ་རེད། ད་རྐང་བརྒྱད་ཀྱི་སྔགས་རེད། རྐང་བརྒྱད་རྒྱ་སྐད་དུ་བསྒྱུར་བ་དེ་སྔགས་མཆོད་དང་བསྟོད་པ་གཉིས་ཆ་ལ་འདི་འདོན་པ་རེད། གོ་ཆོད་པ་རེད། ཨོཾ་ན་མོ་བྷ་ག་ཝ་ཏེ་བི་རི་ཤ་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་བཅོམ་ལྡན་དཔའ་བོ་དབང་ཕྱུག་ལ་ཕྱག་འཚལ། དོན་དག་དེ་རེད། ད་ང་ཚོས་འདོན་བསྡད་ཡ་རེད། ཨོཾ་མ་ཧཱ་ཀལྤ་ཨ་ནི་ས་ནི་བྷ་ཡ་ཧཱུྃ་ཧཱུྃ་ཕཊ། ཡང་ཨ་གཅིག་བཅུག་དགོས་རེད་དེ། མ་ཧཱ་ཀལྤ། ཀལྤ་ཟེར་ཡ་འོག་ལ་འདི་ཅིག་ཡོད་རེད། ཨ་ཆུང་ཅིག་ཡོད་རེད་མ་གཏོགས་ཨ་དཔེ་ཚང་ཆ་ཕྲལ་བ་ཡིན་གྱི་མ་རེད་དེ། མ་ཧཱ་ཀལྤ་ཨ་ནི་ས་ནི་ཨ་ནི་ཟེར་ཡ་མེ་རེད། བསྐལ་པ་ཆེན་པོའི་མེ་དང་མཉམ་པོ་ཡོད་ཟེར་ཡ་ཡིན་ཙང་མ་ཧཱ་ཀལྤ་ཨ་ནི་ས་ནི་བྷ་ཡ་ཧཱུྃ་ཧཱུྃ་ཕཊ་བླ་མའི་གསུང་རྒྱུན་རེད། ཨོཾ་ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧཱུྃ་ཧཱུྃ་ཕཊ། འདི་ཛ་ན་ཟེར་བཞག་འདུག་མ་དག་པ་རེད། ཡི་གེ་ནོར་རེད། འདུག་གོ། ཨེ་ཀ་ཛ་ཊི་ཟེར་ཡོང་བ། ཨེ་ཀ་ཛ་ཊི། ཨེ་ཀ་ཛ་ཊི་ཟེར་དུས་ལྷ་མོ་སོང་ཙང་ཊི་ཟེར་བཞག་པ་རེད། ཛ་ཊ་ཟེར་ཡ་དེ་འདི་རེད། རལ་པ་རེད། མགོ་གི་རལ་པ་སྐྲ་རལ་པ། ཨེ་ཀ་ཛ་ཊི་ཟེར་དུས་ཨེག་ཟེར་ཡ་དེ་གཅིག་རེད། རྒྱ་གར་གྱི་ཨེག་དོ་ཟེར་གྱི་རེད་པ། གྲངས་ཀ་བརྒྱབ་སྟེ། ཨེག་བོད་ད་ཨེག་ཟེར་ཡ་དེ་ལ་ཕར་མིང་བཏགས་དུས་ཨེ་ལས་ཀ་ཟེར་ཕར་ཕྲལ་གཏོང་རེད། བྱས་ཙང་ཨེ་ཀ་ཛ་ཊི་ཟེར་རྒྱུ་ཡོད་མ་རེད། ཨེག་ཛ་ཊི་ཟེར་གྱི་རེད། ད་ཨེ་ཀ་ཛ་ཊི་ཟེར་དུས་རལ་གཅིག་མ་གི་མིང་རེད། ཟེར་ཡོང་བ་དུས་རྒྱུན། དེ་ཡིན་ཙང་འདི་ཛ་ཊ་དེ་རལ་པ་ལ་གོ་དགོས་ཡ་དེ་དེ་རེད། རལ་པའི་ཅོད་པན་མི་ཟད་པ་དང་ལྡན་བྱས་པ་རེད། མུ་ཀུ་ཊ་ཟེར་ཡ་དེ་ཅོད་པན་རེད། ཅོད་པན་གྱི་དབང་བསྐུར་དུས་ཨོཾ་ས་ག་རེ་ཟ་ཨ་བྷི་ཥིཉྩ་ཛ་ཊ་མུ་ཀུ་མ་ཟེར་དེ་ག་རེ་ཟ། མུ་ཀུ་ཊ་ཨ་བྷི་ཥིཉྩ་ཡོད་ཨ། བྱས་ཙང་མུ་ཀུ་ཊ་ཅོད་པན་རེད། ཅོད་པན་གྱི་དབང་ཁ་ཐུག་ཡོང་བ་དེ། ཛ་ཊ་མུ་ཀུ་ཊ། ད་འདི་ལ་སྐྲ་གཅིག་ཐོས་པ་གསུང་གི་ཡོད། ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧཱུྃ་ཧཱུྃ་ཕཊ་གསུང་གི་རེད། So here you have to ཡིག་རང་དག་དེ་ཡོད་རེད་དེ་གསུང་སྟངས་དེ་ལ་ཡང་སྐྲ་གཅིག་བཅུག་དགོས་རེད། ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧཱུྃ་ཧཱུྃ་ཕཊ། གཞན་འདི་ཁ་ཤས་ཀྱིས་ཛ་ཊ་མུ་ཀུ་ཊོ་ཟེར་གི་ཡོད་རེད། སྐྲ་ལ་ན་རོ་གཅིག་ཡོད་ཙང་ན་རོ་གསུང་གི་མི་འདུག་ཛ་ཊ་མུ་ཀུ་ཊ་ཀ་ཊ་ཡ་ཧཱུྃ་ཧཱུྃ་ཕཊ་ཅེས། ད་ཨོཾ་དཾ་ཊ་ཀ་ར་ལུང་ག་ར་བི་ཁ་ན་མུ་ཁ་ཡ་ཧཱུྃ་ཧཱུྃ་ཕཊ། དཾ་ཊ་མཆེ་བ་བྱས། ཀ་ར་ལུང་ག་མཆེ་བ་རྣམ་པར་གཙིགས་པ་བྱས། So Damta means བི་ཁ་ནི་འཇིགས་བྱེད་བྱས། འཇིགས་པ་བྱས། With bad fangs. མུ་ཁ་ནི་གདོང་བ་ཞེས་གདོང་དང་ཁ་གཉིས་སྐད་དོད་གཅིག་རེད། མགོན་པོ་ཞལ་བཞི་ལས་ཙ་ཏུར་མུ་ཁ། གདོང་པ་བཞི་ལས་ཙ་ཏུར་མུ་ཁ། ཁ་ལས་མུ་ཁ། གདོང་ལས་མུ་ཁ། So ཁ་དང་གདོང་གཉིས་སྐད་དོད་གཅིག་རེད། ཛ་ཊ་མུ་ཁ། དཾ་ཊ་ཀ་ར་ལུང་ག་ར་བི་ཁ་ན། བི་ཁ་ན་མུ་ཁ་ཡ་ཧཱུྃ་ཧཱུྃ་ཕཊ། མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ་ཧཱུྃ་ཧཱུྃ་ཕཊ། ཨོཾ་ས་ཧ་ས་ར་ས་སྟོང་ཕྲག་རེད་པ། ས་ཧ་ས་སྟོང་ཕྲག་རེད། ཤ་ཏ་ ས་ཧ་ས་means a thousand. བརྒྱ་རེད། ས་ཧ་ས་ར། བུཉྫ་ཟེར་ཡ་དེ་འོད་རེད། Bhunza means light. ས་ཧ་ས་ར་བུཉྫ་བ་སུ་ར་ཡ་ཧཱུྃ་ཧཱུྃ་ཕཊ། སྟོང་ཕྲག་ཆ་ནི་འབར་བའི་འོད་ཟེར་ཅན་དེ་འདོན་ཆོག་ཆོག་འདུག་དེ་མ་བཏང་ཐབས་མི་འདུག So having a thousand arms and with great radiance, a lot of light. ཨོཾ་པ་ར་ཤུ། དགྲ་སྟ་རེད། Parashu is an axe. པ་ཤུ་འདི་ཡ་ཏ། པ་ཤུ་འདི་ཡ་ཏ། ཞགས་པ་རེད། Pashundiyata means the lasso. ཤུ་ལ་མདུང་རེད། Shula is a spear. རྩེ་གསུམ་ཡིན་པ་ཡོད། ཤུ་ལ་དེ་ཕལ་ཆེར་ཏྲི་ཤུལ་རྩེ་གསུམ་ཡིན་པ་ཡོད། Shula is also a trident. ཁ་ཊྭཱཾ་ག་ནི་ཁ་ཊྭཱཾ་ག་རེད། And Khatvanga. དྷ་རི་ནི་འཛིན་པ་རེད། Dharini means the holding. ཨོཾ་པ་ར་ཤུ་པ་ཤུ་འདི་ཡ་ཏ་ཤུ་ལ་ཁ་ཊྭཱཾ་ག་དྷ་རི་ནི་ཧཱུྃ་ཧཱུྃ་ཕཊ། དགྲ་སྟ་ཞགས་ལྡན་མདུང་དང་ཁ་ཊྭཱཾ་འཛིན་ཧཱུྃ་ཧཱུྃ་ཕཊ། The one who is holding an axe and the lasso and Khatvanga and so forth. ཨོཾ་བྷི་ཡ་ངྐ་རཾ་ཛི་ན་ཝ་ར་དྷ་ར་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་བྷི་ཡ་ཟེར་ཡ་དེ་ཡ་བཏགས་དེ་འབྲུ་གུ་གཅིག་དང་ཡ་བཏགས་གཉིས་འབད་དགོས་ཙང་བྷི་ཡ་མ་ཟེར་རང་ཟེར་རེད། གཞན་རྒྱ་གར་གྱིས་བཤད་ན་སྟག་གི་མིང་ལ་བྷི་ཡ་ཟེར་གི་མ་རེད། བྷ་ཟེར་གི་རེད། བྷ། སྟག་དེ་སྟག་གི་པགས་པ་རེད་བ། བྷི་ཡ་ག་ར་ཟེར་དེ་སྟག་པགས་རེད། Byagra is the tiger skin. འཛིན་སྣང་བྱེད། འཛིན་སྣང་། མ་ར། བ་ར། དྷ་ར་ཡ་ཧཱུྃ་པའི་སྟག་གི་པགས་པའི་ན་བཟའ་འཛིན་པ་ཅན་བྱེད། The one who is wearing the tiger skin cloth, the garment. མ་ཧཱ་དོམ། མ་ཧཱ་ཞེས་ད་ཨ་ད་ད་འ་ཞབས་ཀྱུ་འོ་མ་འོམ་ཟེར་བ་རེད། འ་ཞབས་ཀྱུ་གཅིག་རྒྱབ་ལོགས་མ་གཅིག་ཡོད་ར། མ་ཧཱ་དོམ། བ་རན་ད་ཟེར། བ་ར་བཏགས་གཅིག་ཡོད་རེད། བ་རན་འ་ཆུང་ཡོད་རེད། བྱས་ཙང་རྒྱབ་ལོགས་ལ་འདི་གཅིག་ཡོད་རེད། ན་གཅིག་ཡོད་རེད། བ་རན་ད་ཨ་ད་ད་རེད། བ་རན་ད་ཟེར། བོད་ཀྱི་དཔེ་ཆ་རྙིང་པ་ན་ཏ་རྒྱག་བཞག་འདུག་དེ་མ་ད་འདི་དག་བཞག་ཡང་། བ་རན་ད། ཀ་ར་བ་བུ་ཁ་ཡ་ཧཱུྃ་ཧཱུྃ་བྷྱ། ཀ་ར་ནི་མཛད་པ་རེད། སྐུ་ཆེན་དུད་ཁ་བགེགས་མཐར་མཛད་ཟེར་དེ་ཡིན་པ་རེད། Kara means to do something, doing something. ད་ཡུམ་གྱི་རྐང་བཞི་ཨོཾ་ན་མོ་བྷ་ག་ཝ་ཏེ། བཅོམ་ལྡན་འདས་མ་ཞེས། And then the next one, the eight limbs of praise to Vajravarahi. བཛྲ་ཝཱ་ར་ཧི་ནི་རྡོ་རྗེ་ཕག་མོ་བྱས། The first one is clear, Vajra. བཾ་ཧཱུྃ་ཧཱུྃ་བཾ་དེ་ས་བོན་འབོད་པ་རེད། བཛྲ་ཝཱ་ར་ཧི་བཾ། བཛྲ་ཝཱ་ར་ཧི་བཾ་ཟེར་ཧི་བཾ་ཟེར་གྱི་ཡོད་མ་རེད། ཨོཾ་བཛྲ་ཝཱ་ར་ཧི། འདི་རེད་བ་ག་ས། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ཝཱ་ར་ཧི་བཾ་ཧཱུྃ་ཧཱུྃ་བྷྱ་ཟེར་དགོས་རེད། བཾ་དང་བཾ་གཉིས་ག་རེ་ཟེར་ན་ཆོག་རེད། ཕལ་ཆེར་ཨ་ཕ་རིག་འཛིན་ཏ་ཡིན་ས་ཡོད་བསམ་པ་ཕྱིན་ཏེ་འབྲས་བུ་རྒྱབ་བཞག་དེ་ཡིན་ཤེས་ཆེ། So it should, here in the text it's Aparanjit Te, but he only thinks that this A is extra, so one can ཏྲི་ལོ་ཀྱ་ཟེར་འཇིག་རྟེན་གསུམ་རེད། དེ་འདི་ཁམས་གསུམ་ལ་གོ་ཡི་མི་འདྲ་ལོ། ཁམས་གསུམ་འཇིག་རྟེན་གསུམ་གཅིག་པ་རེད་བ་མ་གཞི། ཁམས་གསུམ་གཅིག་མི་ཐོབ། Trilocha means three worlds. ཏྲི་ལོ་ཀྱ། མ་དེ་མི་ཡེ་ཤྭ་རི་ཧཱུྃ་ཧཱུྃ་བྷྱ། And then Matabhiyeshwari Hum Phe. ཨོཾ་ན་མོ་སརྦ་བྷུ་ཏ་བྷ་ཡ་བ་ཧི་མ་ཧཱ་བཛྲ་ཧཱུྃ་ཧཱུྃ་བྷྱ། འདི་ནང་ལ་ན་རོ་ཤ་སྟག་བརྒྱབ་བཞག་འདུག་ན་རོ་གསུམ་ཞིག་ཡོད་མ་རེད། གཞན་ད་ནི་ངས་ད་ར་ད་ཞུ་ཆོག་ཆོག་ཅིག་མི་འདུག་ན་མོ་ཏཱ་ར་ས་ནི་མ་ར་ཎི་པ་བི་ན་ནི་པ་ར་ཛ་ཡི་ཧཱུྃ་ཧཱུྃ་བྷྱ། འདི་ཤང་འགྲོ། འདི་སྔགས་ཀྱི་ཀློག་ཐབས་བྱས་ན་ནི་ན་རོ་དེ་ཕྱི་དགོས་ཡ་ཅིག་ཁ་ཤས་ཅིག་ཡོད་རེད་འདི་ན། ན་མོ་ཨཱརྱ་ཨུ་རྫ་ཏུ་རི་མེ། ན་མོ་སརྦ་བྷུ་ཏ་བྷ་ཡ་མ་ཧཱ་བཛྲ་ཧཱུྃ། ན་མོ་བཛྲ་ས་ནི། ཨཱཉྫི་ཏེ་ཨ་པ་རཱཉྫི་ཏེ་བ་ཤང་ཀ་རི་ནེ་ཏྲ་ཧཱུྃ་ཧཱུྃ་བྷྱ། The next one. འགྲིག་སོང་ང་། འགྲིག་སོང་། ན་མོ་བྷྲཱ་མ་ཎི་ཤུ་ཀ་ཎི་རུ་ཁ་ཎི་ཀོ་ཏི་ཀ་ར་ལི་ནི་ཧཱུྃ་ཧཱུྃ་བྷྱ། The next one. ཨོཾ་ན་མོ་ཏཱ་ར་ས་ནི། མ་ར་ཎི་པ་བི་ན་ནི་པ་ར་ཛ་ཡི་ཧཱུྃ་ཧཱུྃ་བྷྱ། That was the next one. པ་ར་ཛ་ཡི་ཟེར་གྱི་ཡོད་མ་རེད། ར་ཛ་ཡི་ཧཱུྃ་ཧཱུྃ་བྷྱ། Not Paranjaya, but Ranjaya Hum Phe. ན་ནི། The way to cut པ་བི་ན་ནི་པ་ཟེར་ཡ་བྱས་པ་རེད། པ་བི་ན་ནི་པ་ར་ཛ་ཡི་ཧཱུྃ་ཧཱུྃ་བྷྱ། So when you recite this, then Parbandani Pa and then Ranjaya Hum Phe. So you have to. ཨོཾ་ན་མོ་བཛྲ་ཡི་ཛམ་བྷ་ནི་ཏམ་བྷ་ནི་མོ་ཧ་ནི་ཧཱུྃ་ཧཱུྃ་བྷྱ། And the next one. ཨོཾ་ན་མོ་བཛྲ་ཝཱ་ར་ཧི། མ་ཧཱ་ཡོ་གི་ནི། ཀ་མེ་ཤྭ་རི་ཁ་གི་ཧཱུྃ་ཧཱུྃ་བྷྱ། That was the last. ད་འདི་ཨོཾ་ཟེར་རྒྱུ་མེད་མཁན་དེ་ངས་ད་ལྟ་དཔེ་ཆ་ལྟ་གི་ཡིན། དེ་ང་ད་ལྟ་ཞུ་ཆོག་ཆོག་མི་འདུག་གང་ཀློག་ཐབས་ཀྱི་སཾ་སྐྲྀ་ཏའི་སྐད་དེ་ལ་རྐྱེན་བྱས་ནས་བཤད་སྟངས་ཅིག་ཡོད་རེད། དེ་ངས་ཤེས་ཀྱི་མེད། ད་སྤྱན་དྲངས་པ་ལྷ་མོ་རྣམས་མཆོད་བསྟོད་སངས་རྒྱས་ཀྱི་ཞིང་དུ་གཤེགས་པར་གྱུར་ཟེར། ད་ད་གིན་ཡེ་ཤེས་པ་སྤྱན་དྲངས་བཞག་པ་ཚོས་མཆོད་བསྟོད་ཚར་རེད། ད་ཁོ་རང་ཚོ་སངས་རྒྱས་ཞིང་ཕར་གཤེགས་འགྲོ་གི་རེད། ཕྲེང་བ་སྐད་ཅིག་བརྒྱད་པ་ཡང་ཡོད་གསུངས་འདུག་ད་བསྡུས་བསྡུས་འདི་རེད། སྐད་ཅིག་གིས་ཕྲེང་བ་3000་པདྨ་གང་བ་མང་པོ་ཞལ་གྱི་ཕྱག་རྒྱས་ཡིན་པདྨ་འདྲ་བོ་ཡིན་འགྲོ་དང་ཐོག་ཅིག་ཁ་རང་གཡས་བརྐྱང་གིས་བཞུགས་པར་གྱུར་ཟེར་དུས་ཕྲེང་རྡོག་རེ་རེ་ནས་ཡར་ལྷ་ལ་བསྐྱལ་དགོས་རེད། ཕན་མི་རང་འདྲ་ཡེ་ཤེས་པ་སྤྱན་དྲངས་ཟེར་ཡེ་ཤེས་པ་སྤྱན་དྲངས་ཕྲེང་བ་ལྷ་ལ་བསྟིམ། དེ་བུམ་ལྷ་ལ་མཆོད་པ་ཕུལ། ཨ་གམ་བ་དི་བི་བི་དུ་བ་ཨ་ལུ་ངེ་ནི་ནི་ཤ་ད་པ་ཏི་ཙང་སོགས། ནང་མཆོད་མ་གཏོར་ནས་འགྲིག་གི་རེད། And པདྨ་ནི་ཤྲཱི་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ་ཟེར། དེ་ནས་ཨོཾ་པདྨ་ནི་ཤྲཱི་བགྲངས་ནས་འདྲ་སྭཱ་ཧཱུྃ་ཧཱུྃ་ཧཱུྃ་ཕཊ་བགྲངས་འདྲ་གང་ཡིན་པ་དེ་གང་ཡང་རུང་བ་གཅིག་ཉི་མ་གཅིག་ལ་པདྨ་ནི་ཤྲཱི་བགྲངས། ཉི་མ་གཅིག་ལ་སྭཱ་ཧཱུྃ་བགྲངས་ནས་འགྲིག་གི་རེད། ཕྲེང་བ་གསར་པ་ཡིན་ན་སྔགས་བརྒྱ་རྩ་བགྲང་། ཕྲེང་བ་རྙིང་པ་ཡིན་ན་21་རྩ། དེ་མ་ཡིན་ན་ཡང་བདུན་རྩ་བགྲང་། གསུང་རྡོ་རྗེ་ཡོངས་སུ་གྱུར་པ་ལས་ཕྲེང་བའི་རྣམ་པར་གྱུར་ཟེར་བ་ད་དེ་རེད། ཕར་འོད་ཞུ་བྱས་ཕྲེང་བ་བྱས། ད་ཡབ་ཡུམ་གཉིས་ཀྱི་རྩ་སྔགས་གཉིས་སྙིང་པོ་གཉིས། ཉེ་སྙིང་གཉིས་བྱས་དྲུག་པོ་དེ་ལ། དོར་ལེན་བཟླས་པ་ཕྱོགས་ཀྱི་བཟླས་པ་བྱེད་ཡ་བྱས་ཙང་། འདི་རེད་བ། བཟླས་དམིགས་འདི་རེད། བཟླས་བྱའི་སྔགས་རང་གི་ཐུགས་ཀའི་ཧཱུྃ་ཡིག་ལས་ཐོན་ཏེ་འོག་ཏུ་སོང་བ་རྡོ་རྗེ་རྩེ་ནས་ཐོན། ཕྱག་རྒྱའི་བང་ཁར་ཞུགས་པ་གྱེན་དུ་སོང་བ་ཡུམ་གྱི་ཞལ་ནས་རང་གི་ཞལ་དུ་ཞུགས། ཧཱུྃ་ལ་ཐིམ། དེ་ནས་ཐོན་ཏེ་སྔར་བཞིན་འཁོར་བ་རྩ་ཨ་ཝ་དྷཱུ་ཏིའི་ནང་ནས་འབྱུང་འཇུག་བྱེད་ཅིང་ཞལ་ཐམས་ཅད་འཁོར་གྱི་ལྷ་ཐམས་ཅད་ཀྱིས་འདུད་པར་གྱུར། སྔགས་དེ་འདོན་ཡག་དེ་ཀ་ར་ཀ་ར་ཟེར་བ་ལྟ་བུའི་ཀ་ར་ཀ་ར་དེ་ཐུགས་ཀའི་ཧཱུྃ་ཡིག་གི་ཞབས་ཕྱི་ནས་མར་ཐོན་ཡོང་ནས། མར་ཐོན་ན་ར་ར་ར་མར་ཐོན་ཡོང་ནས་ཨ་ནི། གཙོ་བོ་ལུས་དཀྱིལ་གྱི་པའི་འདི་སྦྱོར་མཚམས་ནས་མར་ཕྱི་ལོགས་ལ་ཐོན་ནས། ལུས་དཀྱིལ་གྱི་ཡུམ་གྱི་ཁོ་ཨ་ཝ་དྷཱུ་ཏི་ནས་ཡར་མ་ཞུགས་པ་ཅིག་མར་ཕྱི་ལོགས་ཐོན། གཞི་ཧེ་རུ་ཀ་གི་རྩ་དབུ་མའི་ནང་ལ་མར་ཐོན། གཞི་ཧེ་རུ་ཀ་གི་ཡུམ་ཕག་མོའི་པདྨ་ནས་ཞུགས་བྱས། རྩ་དབུ་མ་ནང་ལ་ཡར་བརྒྱུད། ཡུམ་གྱི་ཞལ་ནས་རང་གི་ཞལ་དུ་ཞུགས། འདུག་སེ་བྱས། དེ་ནས་ཐོན་ཏེ་སྔར་བཞིན་འཁོར་བ་ཟེར། ཡུམ་གྱི་ཞལ་དུ་ཞུགས་པ་ཧཱུྃ་ལ་ཐིམ། དེ་ནས་ཐོན་ཏེ་སྔར་བཞིན་འཁོར། དེ་ནས་མར་ཐོན་སྔ་མ་ནང་བཞིན་འཁོར། ད་སྔགས་ཐོན་འགྲོ་དུས་ཙང་ན། སྔགས་མར་ཐོན་འགྲོ་དུས། འདུག་མགུ་སྐོར་མ་ལོག་པ་བྱས་འདི་ག་རང་མར་ཐོན་དགོས་རེད། ཕར་ཞུགས་པའི་སྒང་ལ་འདྲེས་ཕར་ཞུགས་དགོས་རེད། ཡར་འགྲོ་བའི་སྒང་ལ་ཁ་དོག་ཡར་འགྲོ། ཞལ་ནས་རང་གི་ཞལ་དུ་ཞུགས་དུས་ཚུར་འདུག་ཞུགས་དགོས་རེད། འདི་འདྲའི་བྱས་ཞུགས་རྒྱུ་ཡོད་མ་རེད། ད་འདི་བྱས་སྔགས་དེ་ལ། དུས་རྒྱུན་ཁ་འདོན་བྱེད་དུས། ཀ་ར་ཀ་ར་ཀུ་རུ་ཀུ་རུ་བནྡྷ་བནྡྷ་ཏར་ས་ཏར་ས་བྷྱོ་བྷ་བྷྱོ་བྷ་ཧྲཱིཿ་ཧྲཱིཿ་ཧྲ་ཧྲ་བྷིཿ་བྷིཿ་བྷེ་བྷེ་དྷ་ཧ་དྷ་ཧ་པ་ཙ་པ་ཙ་བ་ཆ་བ་ས་རུ་དུ་ར་ཨེནྡྲ་མ་ལ་ཝ་ལ་མི་ནི་གེ་ར་ན་གེ་ར་ན་སར་ཏ་པ་ཏ་ལ་ག་ཏ་བ་ཟ་ང་སར་མ་ཏ་ཛ་ཏ་ཛ་ཨ་ཀ་ཏ་ཨ་ཀ་ཏ་ཧྲཱིཿ་ཧྲཱིཿ་ཉོ་ཉོ་ཆ་མ་ཆ་ཧ་ཧ་ཧི་ཧི་ཧུ་ཧུ་ཀི་ལི་ཀི་ལི་སི་ལི་སི་ཧི་ལི་ཧི་ལི་དི་ལི་དི་ལི་ཧུ་ཧུ་བྷེ་སི། དེ་རེད་བ། དེ་ལ་རྩ་སྔགས་ཡབ་ཀྱི་རྩ་སྔགས་རེད། ཚར་གསུམ་བཏོན་འགྲིག་རེད། ད་ག་ནང་བཞིན་བཛྲ་ཝཱ་ར་ཧི་ཡུམ་གྱི་རྩ་སྔགས་ཚར་གསུམ་བཏོན། ད་ཤྲཱི་བཛྲ་ཧེ་རུ་ཀ་ཟེར་ཡག་གི་ད་དཔེ་འདོན་མི་དགོས་ཡོད། ད་སྔགས་འབྲི་ས་ཡོད་ཁོ་ད་ལབ་ཚར་ཡིན། ད་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་མུ་ཌ་ཀི་ཛ་ཤ་ཝ་རཾ་སྭཱ་ཧཱ་ཟེར་ཡག་དེ་ཕྲེང་སྐོར་གཅིག་བཏོན། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བྷེ་ཟེར་21་ཙམ་བཏོན། ད་ཡུམ་གྱི་སྙིང་པོ་བཛྲ་ཝཱ་ར་ཧི། འདི་རེད་བ། རྩ་སྔགས་གཉིས་ཆ་ལོ་འདི་གཅིག་རེད། གསུམ་རེ་ཙམ་གསུམ་རེ་ཙམ་བཏོན་རིང་པོ་རེད། ཞེ་དྲག་བཏོན་ཐུབ་ཀྱི་མ་རེད། བཛྲ་ཝཱ་ར་ཧི་ཚར་གསུམ་བཏོན། དེ་ནས་ཡབ་ཀྱི་རྩ་སྔགས་ཕྲེང་སྐོར་གཅིག་བཏོན། རྩ་སྔགས་མ་ཟེར་སྙིང་པོ། ཤྲཱི་བཛྲ་ཕྲེང་སྐོར་གཅིག་བཏོན། ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བྷེ་ཉེ་སྙིང་ཡི་གེ་བདུན་པ་དེ་ཚར་21་ཙམ་ཅིག་བཏོན། ད་ཡུམ་གྱི་སྙིང་པོ་བཛྲ་མེ་རུ་ཙ་ནི་ཧཱུྃ་ཧཱུྃ་བྷེ་ཟེར་དེ་ཕྲེང་སྐོར་གཅིག་བཏོན། སརྦ་ཏ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་བྷེ་ཟེར་དེ་21་ཙམ་ཅིག་བཏོན། དུས་རྒྱུན་འདོན་སྟངས་དེ་འདྲ་རེད། ད་གོ་ཆ་དང་འཁོར་སྔགས་དེ་ཚོ་ཚར་གསུམ་རེ་གསུམ་རེ་གསུམ་རེ་བཏོན་ནས་ང་ཚོ་འདོན་སྟངས་དེ་འདྲ་ཅིག་རེད། ད་བླ་མའི་ཕྱག་བཞེས་འདུག་ཟེར་རེད། ང་ཚོ་རྟག་པར་ཅིག་དེ་འདྲ་འདོན་ཐུབ་ཀྱི་མི་འདུག་ཡིན་ནའི་དུས་རྒྱུན་ཁ་འདོན་བྱེད་དུས་རྩ་སྔགས་གཉིས་དེ་གཙོ་བོ་བྱེད་དགོས་གསུངས་ཡོད་རེད། རེད་དེ་ཡིན་ནའི་བདག་བསྐྱེད་འདོན་པའི་གོ་དོན་འདོན་མ་ཐུབ་ནས་བདག་བསྐྱེད་ཀྱི་ཐུན་མཚམས་བར་དུ་དང་འགྲོ་འགྲོ་བསྡད་བསྡད་ལམ་ཁ་འགྲོ་དུས་དང་དེ་པ་ག་དུས་ཡིན་ནའི་རྩ་སྔགས་བཏོན་བཏོན་གི་བཏོན་གི་འགྲོ་བཞག་ན་ཕན་ཡོན་ཆེན་པོ་ཡིན་ཙང་ཀ་ར་ཀ་ར་ཀུ་རུ་ཀུ་རུ་མ་འདོན་བཞག་ཁོ་སྔགས་ཁ་ལ་བྱང་ཡོང་ན་ཡག་པོ་ཡོད་རེད་དང་། འོ་འདུག་སེ་བཏོན་ན་ཡག་པོ་མེད་འགྲོ། ད་འདོན་པའི་སྐབས་དུས་ཞལ་ཐམས་ཅད་ཀྱིས་འདོན་དགོས་རེད། གཙོ་བོ་ལ་ཞལ་བཞི་ཡོད་དང་། ཞལ་བཞི་ཡོད་རེད། ཞལ་བཞི་ཀ་ནས་ཕར་འདོན་དགོས་རེད། འཁོར་ཚོ་ལ་ཞལ་རེ་རེ་མ་གཏོགས་ཡོད་མ་རེད། ཡུམ་ལ་ཞལ་གཅིག་ཡོད་རེད། ད་ལྷ་62་ལ་ཧ་ལམ། ལྷ་62་ལ་ལྷ། 80 གྱ་གྲངས་ཅིག་རེད་གི་རེད། So when you come to the recitation, 80 ཚད་གི་ཡོད་མ་རེད། You should think that all the mouth of the deities are reciting simultaneously the mantras what you are reciting. Like the main Chakrasamvara has four faces, so each face is reciting the mantra, and so that makes it over 80 sort of deities reciting the mantras. གོ་ཆ་ལྷ་བཅས་བཞག་ཡོད་ན་ལྷ་རྩིས་རྒྱག་ཤེས་ཀྱི་རེད་བ་ད། དཔའ་བོ་24 དཔའ་བོ་24ཡིན་ཙང་དཔའ་བོ་24ལ་ཐུགས་ཀྱི་རིགས་དཔའ་བོ་24ལ་10བྱས། གསུང་གི་རིགས་ཀྱི་དཔའ་བོ་བརྒྱད་པོ་དེ་ལ་ཡ་11བྱས། སྐུ་ཡི་རིགས་ཀྱི་དཔའ་བོ་བརྒྱད་པོ་དེ་ལ་ཡ་ ད་20་ཁ་ཤས་ཅིག་རེད་གི་རེད་བ། སོར་མོ་16། མཐེ་མོ་བཞི། པུས་མོ་གཉིས། བོལ་གོང་གཉིས། ནུ་མ་གཉིས། ནུ་མ་གཉིས་ཨོ་རེད་ཡ། གསུང་གི་རིགས་ཀྱི་ནང་འགྲོ་རེད། ཨོ་དེ་འདྲ་ཡ་རྩིས་ཡོང་ཤུ་དེ་དགའ་རོགས་ཅིག་རེད་གི། དེ་ལ་ཡབ་ཡུམ་གཉིས་གཉིས་གཉིས་བྱས། སྒོ་མཚམས་མ་བརྒྱད་ལ་ཡབ་ཡུམ་མེད་པ་ཡིན་ཙང་ཡིན་ནའི། སྒོ་མ་བཞི་ལ་རེ་རེ་རེད། མཚམས་མ་བརྒྱད་པོ་དེ་ལ་གཉིས་གཉིས་ཡོད་རེད། རྣ་བ་གཉིས། གཞན་གྱི་བརྟན་མ་ལ་གཅིག་ལས་ཡོད་མ་རེད། གཞན་གསུམ་པོ་དེ་ལ་རྣ་བ་གཉིས། མིག་གཉིས། སྣ་བུག་གཉིས། དེ་ལ་ལྷ་མང་པོ་རེ་ཡོད་རེད། གང་ག་ལ་ལྷ་རེ་ལ་ཞལ་རེ་རེ་ཡོད་རེད། ཞལ་གང་ག་ནས་མར་འདོན་གི་ཡོད་པའི་དམིགས་པ་བྱས། དེ་འུ་རུ་རུ་བྱས་ཕར་འདོན་གི་ཡིན་ན་པའི་ཕན་ཡོན་དེ་ཅིག་འགྱུར་ཡོད་རེད། དེ་གྲངས་ཀ་གཏོང་ནས་པའི་ལས་རུང་ལ་བརྩི་ས་དེ་ཡོད་མ་རེད། དེ་ཡིན་ནའི། འགྱུར་ཆེན་པོ་ཡོད་རེད། ཚར་གཅིག་འདོན་བྱ་དུས་དེ་རྗེས་གང་ག་ལ་ཡང་གི་ཕན་ཡོན་དེ་ཡོད་རེད། དེ་འདྲ་ཡིན་ཙང་ལྷ་ཞལ་ཐམས་ཅད་དང་འཁོར་གྱི་ལྷ་ཐམས་ཅད་ཀྱིས་འདུས་པར་གྱུར། གཅིག་འདོན་པའི་སྐབས་དུས་རང་གི་པའི་མགོ་སྐོར་ལ་མ་སོང་ནས་རྒྱབ་ནས་གཅིག་འདོན་བཞག་དུས་ཨ་ནི་པའི་འུར་སྒྲ་བྱས་ནས་པའི་འབྲུག་སྟོང་ཕྲག་གཅིག་པའི་སྒྲ་དེ་པའི་བཟོ་འདྲ་པོ་བྱས། འུ་རུ་པའི་ས་གཡོ་ཐོག་ཚོད་ཚོད་ཅིག་གི་པ་སྐད་རྒྱབ་ནས་འདོན་པའི་བཟོ་འདྲ་འུར་སྒྲ་བྱས་ནས་འདོན་དགོས་རེད། དམིགས་པ་བྱེད་དགོས་རེད། འདོན་རྒྱུ་རང་ད་ཁ་ཁ་འདོན་དགོས་རེད། དྲན་འཛིན་པས་མ་ཐོས་ཟེར་འདོན་དགོས་རེད། རང་གིས་འདོན་པ་དེ་དྲན་འཛིན་པས་ཐོས་སོང་ན་ལས་རུང་སྐྱོན་ཡོད་དེ་ལ། ལས་རུང་དེ་ལ་སྔགས་འདོན་དུས་སྐྱོན་བརྒྱད་དང་བྲལ་བ་འདོན་དགོས་རེད། ལས་རུང་གཏོང་དུས། སྒྲ་ཆེ་བ་མ་ཡིན་པ་སྒྲ་ཆུང་བ་མ་ཡིན་པ་གཉིས་རེད། སྐྱོན་གཉིས། སྒྲ་ཆེན་པོ་བཅས་དྲན་འཛིན་པའི་ཨ་མཆོག་ཐོས་སོང་ན་སྐྱོན་ཡོད་རེད། སྒྲ་ཆུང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 ་འདོན་ལ་མ་འདོན་རང་གིས་ཧ་མ་གོ་རང་གིས་མ་ཤེས་པ་བྱས་ན་སྐྱོན་ཆུང་འགྲོ་རེད། ཨ་ནི། མི་མྱུར་མི་དལ་ཞིང་ཧ་ཅང་ཧ་ཅང་མགྱོགས་པོ་བྱས་ནས་པའི་ཡི་གེ་རྩ་ཁ་ཐད་བཞག་པའི་བཟོ་འདྲ་པོ། ཡི་གེ་གཉིས་ཉིས་བརྩེགས་ལབ་བཞག་པའི་བཟོ་འདྲ་པོ་བྱས་པའི་བཟོ་ལྟ་བཟོ་ལྟ་མེད་མཁན་འདི་འདྲ་མགྱོགས་སོང་བ་རེད། ཡི་གེ་འབྲུ་རེ་རེ་ནས་པ་ཕྲལ་ནས་འདོན་པའི་བཟོ་འདྲ་པོ་བྱས་ན་བུད་སོང་བ་རེད། ཡི་གེ་པའི་ཚོ་གོ་རྒྱུ་ཚོར་རྒྱུ་ཡོད་ཅེས་འདོན་དགོས་རེད། དལ་བ་མ་ཡིན་པ། མྱུར་བ་མ་ཡིན་པ། སྒྲ་ཆེ་བ་མ་ཡིན་པ། སྒྲ་ཆུང་བ་མ་ཡིན་པ། ཨ་ནི་འུར་ལྕག་ཀླད་ཀོར་སོགས་པའི་ཚིག་དྲག་ལ་སོགས་པ་ཉམས་པ་མ་ཡིན་པ། འོག་ལ་ཨ་ཆུང་ཡོད་ན་སྔགས་དེ་རིང་ཙམ་ཅིག་བྱེད། འགྲེང་བུ་ཡོད་ན་རིང་ཙམ་ཅིག་བྱེད། གུ་གུ་ཡིན་ན་ཐུང་ཙམ་ཅིག་བྱེད། ཞབས་ཀྱུ་ཡིན་ན་རིང་ཙམ་ཅིག་བྱེད། ན་རོ་ཉིས་བརྩེགས་འགྲེང་བུ་ཉིས་བརྩེགས་ཡོད་ན་ཨ་གི་སྒྲ་ཐོན་པ་བྱེད། བཻ་རོ་ཙ་ན་ཟེར་ཡ་དེ་བཻ་རོ་ཙ་ན་ཟེར་ཨ་སྒྲ་ཏོག་ཙམ་ཐོན་དགོས་རེད། བཻ་མགོ་ལ་འགྲེང་བུ་གཉིས་ཡོད་རེད། འོ་དེ་འདྲ་གི་པའི་གུག་ཅེས་ཀླད་ཀོར་ཚིག་དང་ཉམས་པའི་མེད། སྨྲ་བཞིན་མ་ཡིན་གཞན་དུ་གཡེང་བཞིན་མིན། འདོན་པ་འདོན་གི་འདོན་གི་སྐད་ཆ་བཤད་གི་བཤད་གི་མ་བྱེད་པ་ཞིག་ངག་བཅད་བྱེད་དགོས་རེད། བསམ་བློ་གཏོང་ནས་སེམས་གཡེང་བཞིན་དུ་མ་ཡིན་པ་གཙོ་བོ་དེ་རེད་པས། འདོན་པ་འདོན་གི་འདོན་གི་འདོན་གི་ལ་ཟ་ཁང་འདི་བ་ཕར་སླེབས་མ་བདེ་བ་བྱེད། ལས་ཀ་བྱེད་ས་དེ་བ་འགྲོ་མ་བདེ་བ་བྱེད། བེང་ལ་ཡང་འགྲོ་མ་བདེ་བ་བྱེད། བསམ་བློ་ཡན་པ་ཕྱི་ལོགས་མ་འགྲོ་བ་བྱས་པས་ལྡེ་མིག་ཁོ་རང་བསམ་བློ་གཏོང་བྱེད་འདོད། ཨ་ནི་དེ་མ་བྱུང་ན་ལམ་རིམ་ཤར་སྒོམ་བྱེད་ཆོག་ཡུན་རིང་པོ་མཚམས་བསྡད་ཀྱི་ཡོད་ན་ཨ་ནི་ཐུན་གྱི་རིང་ལ་ལམ་རིམ་སྒོམ། དང་པོ་པོ། ད་ཀ་ར་ཀ་ར། བྱང་མ་མེད་ན་ལམ་རིམ་སྒོམ་ཁག་བྱས་སྔགས་མ་འགྲོ་བ་བྱས་བརླག་བཞག་འདུག་ཁག་པོ་ཡོད་རེད་བ། བྱང་པོ་བྱུང་ན་བརླག་གི་མ་རེད། སྔགས་འདོན་བཞག་གི། ཨ་ལས་དང་པོ་སྔགས་འགོ་བཙུགས། འགོ་བཙུགས་ནས་ལྡེ་མིག་བྱས་འདུག་འཁོར་གི་ཡོད་བསམ་པ་བྱས། ད་འཁོར་བཞིན་པའི་ངང་ནས་ཁོ་རང་འཁོར་བཅུག་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་བཤེས་གཉེན་སངས་རྒྱས་ཡིན་པ་ཟེར་ཡ་དེ་ཚོ་མར་བསམ་བློ་ཡག་པོ་གཏོང་། ཨ་ནི་མདོ་འཛིན་རྩ་སླེབས་འོང་གི་རེད་བ། སྔགས་ཡར་དྲངས་མདོ་འཛིན་དེ་སླེབས་འོང་ནས་ལམ་སང་བཅུ་ཤེས་སྟོང་པའི་སྐོར་ཡར་སོང་ཡང་ཡོད། ལྡེ་མིག་དེ་བསམ་བློ་ཅིག་བཏང་། དེ་གསལ་པོ་ཡག་པོ་ཅིག་བྱས། ཡང་དེ་འཕྲུལ་ཙག་དེ་མར་བསམ་བློ་གཏོང་། དེ་དགའ་རོགས་རོགས་ཅིག་རེད་སོང་ན། ཨ་ནི་འཆི་བ་མི་རྟག་པ་དང་ངན་སོང་གི་སྡུག་བསྔལ་ཤར་སྒོམ་ཅིག་བྱས། སྐྱབས་འགྲོ་རྩ་དེ་བསམ་བློ་ཅིག་གཏོང་། ད་ག་ནང་བཞིན་དེ་མར་འཇུག་པོ་དེ་ཤར་སྒོམ་བྱས། ཨ་ནི་མར་ཤེས་དྲིན་དྲན་དེ་བ་ཅིག་ལ་བསམ་བློ་ཅིག་གཏོང་། སྙིང་རྗེ་དང་བྱམས་སྙིང་རྗེ་ལ་ཤར་སྒོམ་བྱས། དེ་འདྲ་བྱེད་ཀྱི་ཡིན་ན། ད་སང་ཉིན་གནངས་ཉིན་ཞག་པོ་ཁ་ཤས་སོང་ན་བཤེས་གཉེན་དེ་ཚོ་རུ་འདུས་སོང་ན་དལ་འབྱོར་གོ་ལ་སྤོ། ངན་སོང་གི་སྡུག་བསྔལ་དེ་ཨ་བོ་དེ་ཚོ་མར་སྤོ་གི་སྤོ་གི་བྱས། འདས་གཅིག་བྱས་འདས་གཅིག་བྱས་ཀྱང་གཅིག་གཅིག་ལ་མ་ཐུག་གཅིག་གཅིག་ལ་མ་ཐུག་ད་ལས་རུང་ཟླ་བ་གཅིག་གཉིས་རེ་བསྡད་ན་ལམ་རིམ་དེ་ག་རུ་ཆ་ཚང་ཞིག་ཡག་པོ་ཡོང་གི་རེད། དེ་ནི་རྟགས་སུ་བྱུང་བ་རེད། དཔེར་ན། འདི་རེད་བ། ཁམ་བུ་སོན་གཅིག་བཙུགས། སྟར་ཀ་གཅིག་བཙུགས། ཀུ་ཤུ་གཅིག་བཙུགས། ཨ་ནི་ཞོར་ལ་ཆུ་དེ་ཉར་དུས་བླུགས་ཅེས་བྱས་བཞག་པ་ཡིན་ན་ཁོ་ཚོ་སུམ་ཆ་ལོང་ཡོང་ན་ཤིང་ཏོག་གསུམ་ཟ་རྒྱུ་རག་གི་རེད། ཨ་ལས་གཅིག་བཙུགས་དེ་ཡང་མ་སྨིན་བར་དུ་སྒུག་བསྡད། སྨིན་ནས་དེ་ཟ་ཚར་དུས་ཡང་གཅིག་བཙུགས་བྱས་ན་ཤིང་ཏོག་མགྱོགས་པོ་རག་གི་མ་རེད། ད་ག་ནང་བཞིན་བཤེས་གཉེན་བསྟེན་ཚུལ་གཅིག་བཙུགས། ངན་སོང་སྡུག་བསྔལ་དུ་བ་གཅིག་ལ་གཅིག་བཙུགས། ཁ་བགོ་བཤའ་རྒྱག་བཙུགས་ནས་ཨ་ནི་གཅིག་མར་མཐུད་ཁ་རྒྱག་གཅིག་མར་མཐུད་བཞག་དུས་ཨ་ནི་ལམ་རིམ་དེ་ཡོངས་རྫོགས་ཡག་པོ་ཅིག་ཡོང་གི་ཡོད་དེ། བསྙེན་པ་འདོན་མཁན་དང་འདོན་པ་འདོན་མཁན་ཚོ་གི་ལུགས་སྲོལ་གཅིག་དྲག་ཤོས་སྐུ་ཤོས་གཅིག་རེད་དེ། འདི་ཡོད་དོ། འདི་སོང་དེ་ག་ཡ། ཐུབ་ཀྱི་ཡོད་མ་རེད། ད་ལས་རུང་འདྲ་བོ་གཏོང་དུས། མི་མང་པོ་ཡོད་ན་ཨ་ནི་མཉམ་དུ་ཡང་དུས་ཚོད་ཡག་པོ་གཏོང་དགོས་ཀྱི་རེད། རང་གཅིག་པོ་ཡིན་ན་ནི་བསྡད་མཚམས་བཅད་ཆོག་རེད། མི་གཅིག་གཉིས་འདྲ་པོ་དེ་འདྲ་ཡིན་ན་བསྡད་མཚམས་ཟེར་ཡག་དེ། ལས་རུང་མཆོད་པ་བཞེངས་རྒྱུ་རེད། དེ་བ་མཆོད་པ་སྒྲིག་ཡག་རེད། གདན་བཏིང་ཡག་རེད། གང་ག་ལོ་བསྙེན་པ་ནང་བཞིན་བྱས། གདན་འོག་ལ་གཡུང་དྲུང་བྲིས་ཡག་དང་རྩྭ་བཏིང་ཡག་དང་ཀུ་ཤ་བཀྲམ་ཡག་དང་གདན་འགུལ་སྐྱོད་གཏོང་མི་དགོས་ལ་གདན་དེ་ཏན་ཏན་མ་ལྷུང་བར་དུ་གདན་རྡབ་རྡབ་གཏོང་གདན་བཀོག་རྒྱུ་ཡོད་མ་རེད། གདན་ཁོ་ར་བཞག་དགོས་རེད། དེ་བསྙེན་པ་ནང་བཞིན་བྱས། བསྙེན་པའི་རིང་ལ་གདན་བཀོག་བཞག་ན་ནི་མཚམས་བསྐལ་པ་ཆད་ཚར་རེད། དེ་ནི་ཉི་མའི་གུང་གད་ཕྱིས་བྱས། གད་སྙིགས་དེ་བཞག་བགེགས་གཏོར་གཏོང་དུས་གད་སྙིགས་བཤོས། དགོང་དག་བུམ་ཆུ་བསྒྲུབས། གནས་སྲུང་བ་རང་སྲུང་བ་གདན་བྱིན་རླབས་གང་ག་ལོ་བསྙེན་པ་དུས་རྒྱུན་ནང་བཞིན་བྱས། ཉི་མ་དང་པོ་དེ་དགོང་དག་ཐུན་གཅིག་གཏོང་། དེ་སང་ཉིན་གནངས་ཉིན་ནས་ཉིན་རེ་འགྲོ་མི་དགོས། དེ་བྲེལ་བ་མ་བྱུང་བ་བདེ་བྱུང་ན་ཐུན་གསུམ་ཙམ་བཞི་ཙམ་གཏོང་། ཡང་བྲེལ་བ་འདྲ་ཡོད་ན་ནི་ཞོགས་ཀས་འདྲ་དགོང་དག་ཐུན་གཅིག་ཆད་ཆོག་གི་མ་རེད། ཐུན་གཉིས་བྱུང་ན་གཉིས་བྱས། མ་བྱུང་ཐུན་རེ་རེ་མ་ཆད་པ་བྱས། ཐུན་གཅིག་བྱས་པ་ཡིན་ན་མགོ་ལ་བླ་མཆོད་བཏོན། མཐའ་ལ་གཏོར་མ་ཕུལ། གང་ག་བྱེད་དགོས་རེད། གཞན་ཞོགས་ཀས་ཐུན་བླ་མཆོད་ཞེ་དྲག་མ་བཏོན། ཨ་ནི་གཏོར་མ་མ་ཕུལ་བ་བྱས། ཐུན་གྱི་མཐའ་དེ་ཉེ་དུ་བྱས། ད་དུང་ཐུན་གཉིས་པ་དེ། བླ་མའི་རྣལ་འབྱོར་ནི་བཏོན་ནི་འདྲ། དག་པ་གསུམ་ནི་བཏོན་ནི་འདྲ། གཅིག་ནི་མ་བཏོན་དགོས་དེ་དགོས་མ་རེད། དེ་འདྲའི་རེད། དུས་རྒྱུན་བསྙེན་ཡིག་ནང་བཞིན་བྱས། དགོང་དག་ཐུན་གཅིག་ལ་གཏོར་མ་ཕུལ། དེ་འདྲའི་རེད་བ། འོ་དེ་འདྲའི་བྱས་ནས་ལྕོགས་དུས་ཐུན་གསུམ་ཙམ་བཞི་བྱས། མ་ལྕོགས་ན་ཐུན་རེ་རེ་མ་ཆད་པ་བྱས། ཨ་ནི་ནམ་ཞིག་ཅིག་ལ་ཁོ་ལས་རུང་བསྙེན་པ་ལོངས་འགྲོ་གི་རེད། ཐུན་འགོ་བཙུགས་ཡག་དེ་དོ་དགོང་དགོང་དག་ཐུན་བཙུགས་པ་རེད་དེ། གྲངས་ཀ་བརྩི་ཡག་སང་ཞོགས་ནས་བརྩི་དགོས་རེད། གྲངས་ཀ་དགོང་དག་དོ་དགོང་ཐུན་འགོ་བཙུགས་ཡག་གྲངས་ཀ་དེ་གྲངས་ཀ་ལ་མ་གཏོང་བ་བྱས་བཞག་དགོས་རེད། དེ་ཡིན་པ་གས་དོ་དགོང་འདུན་པ་བཏོན་ཕན་མ་ཐོགས་པ་ད་གས་མ་རེད་དེ། རྟེན་འབྲེལ་བྱས་པ་རེད། ད་དགོང་དག་ཕྱི་པོ་ཡིན་ཙང་ཞོགས་ཀས་ནས་འགོ་བཙུགས་ན་ནི་བས་སྔ་དྲོ་ཡིན་དུས་རྟེན་འབྲེལ་བྱས། སང་ཞོགས་ནས་བཟུང་བ་ནི་ཁང་དེ་གྲངས་ཀ་བརྒྱབ། མཇུག་མ་ཚར་འགྲོ་དུས་དགོང་དག་ཐུན་གཅིག་ལ་ཚོགས་ཀྱི་ཕུལ། གྲོལ་ཡག་དེ་སང་ཞོགས་གྲོལ་དགོས་རེད། སང་ཞོགས་ཐུན་གྱི་མཐའ་ལ་ཨ་ནི་གཏོར་མ་ཕུལ་ནས། དེ་ནས་གྲོལ་ནས་སྦྱིན་སྲེག་མ་ཚར་བར་དུ་བདག་བསྐྱེད་ཆད་ཆོག་གི་མ་རེད། སྔགས་དེ་རྩ་སྔགས་ཀ་ར་ཀ་ར་ཀུ་རུ་ཀུ་རུ་ཟེར་ཡག་རིང་པོ་དེ་དང་བཛྲ་ཝ་ར་ཟེར་ཡག་རིང་པོ་གཉིས་པོ་དེ་ཐུན་རེ་ལ་ཚར་གསུམ་ཙམ་འདོན་ནས་འགྲིག་གི་ཡོད་རེད། གྲངས་ཀ་བསགས་དགོས་མ་རེད། གྲངས་ཀ་བསགས་ཡག་དེ་ཡབ་ཡུམ་གཉིས་ཀྱི་སྙིང་པོ་གཉིས་ལ་བསགས་དགོས་རེད། ལས་རུང་ལ་ཡང་རྒྱས་བསྡུས་ཡོད་རེད། འདི་ན་གསུང་སྟངས་བྱེད་ཀྱི་ཡིན་ན། ལས་རུང་རྒྱས་པ་ལ་གཙོ་བོ་ཡབ་ཡུམ་གཉིས་ལ་ཁྲི་ཕྲག་གསུམ་གསུམ། And the བསྡུས་པ་ལ་ནི་འབུམ་གསུམ་བཞག་ཡོད་རེད། བྱས་ན་བསྡུས་པ་ལ་ཡང་འབུམ་གཅིག་རྒྱས་པ་ལ་ཁྲི་གསུམ་གཅིག་ཁྱད་མཚར་གཅིག་གསུངས་ཡོད་རེད། རེད་དེ་ལས་རུང་ཡིན་ཕྱིན་ཆད་ལ་འབུམ་གཅིག་བསགས་ན་ཡག་གི་རེད། འབྲིང་བསྡུས་གཉིས་ལ་གསུང་ཡག་དེ་གཞི་བཞག་བྱས། གཙོ་བོ་ལ་འབུམ་བཞག་གཙོ་བོ་ཡབ་ཡུམ་གཉིས་ཆ་ལ་རེད། གཉིས་ཆ་གི་སྙིང་པོ་འབུམ། འཁོར་ལ་ཁྲི་གསུངས་ཡོད། འཁོར་སྔགས་ཁྲི་དེ་ལ། དཔའ་བོ་24་དཔའ་མོ་24་སྔགས་དེ་རེད། དེ་ལ། ཀ་ར་ཀ་ར་ཧཱུྃ་ཧཱུྃ་པྲ་ཙནྡྲི་ཧཱུྃ་ཧཱུྃ་རེ་རེ་བཞིན་དུ་བསགས་ནས་འགོར་གི་རེད། ཨོཾ་རེ་རེ་ལིང་ལིང་ཀཾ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 ་ཙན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 ་ཊྲཾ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 ་ཏཱཾ་ཏཱཾ་པ་པ་བ་བ་ཡ་ར་ལ་བ་ཤ་ཀ་སྭཱ་ཧཱ་ཧཱུྃ་ཧཱུྃ་དེ་བགྲངས་བཞག་གི་ཡིན་ན། འཁོར་24་དཔའ་བོ་24་དཔའ་མོ་24་འཁོར་སྔགས་དེའི་མཐུས་གསུངས་རེད། དེ་ནང་བཞིན་གོ་ཆའི་སྔགས་ལ་གྲངས་ཀ་གསོག་དགོས་ཡ་དེ་གོ་ཆའི་སྔགས་དང་གོ་ཆ་12་ཀྱི་སྔགས། འདི་རེད་པ། གྲངས་ཀ་གསོག་དགོས་གསུང་ཡ་ཅན་གོ་ཆ་མ་གསོག་མཁན་ཅིག་བྱས་ལུགས་སྲོལ་རེད་དེ། གསོག་གི་ཡིན་ནའི་ཨོཾ་ཨོཾ་ཧ་ན་བ་ཡི་སྭཱ་ཧཱ་བྷོ་ག་ཡ་ཧཱུྃ་ཧཱུྃ་ཧཱུྃ་པ་ཧ་ཡ་ཧྲཱིཿ་མོ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་ཕཊ་ཕཊ་ཧཱུྃ་ཧཱུྃ་ཕཊ་ང་བྲིས་བཞག་པ་དེ་འགྲིག་གི་རེད། དེ་ནས་ཐུན་མཐའ་ལ་ཡེ་ཤེས་འབེབས་སྔགས་བསགས་དགོས་རེད། ཡེ་ཤེས་འབེབས་སྔགས་དེ། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ་བྲཱ་ཀི་ཛ་ལ་ཤཾ་རཾ་སྭཱ་ཧཱ། ཨོཾ་བཛྲ་མི་རུ་ཙ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་ཧཱུྃ་ཧ་ཨཱརྫ། ཡང་ན་ཡེ་ཤེས་བཛྲ་མི་རུ་ཙ་ནི་ཧཱུྃ་ཧཱུྃ་ཕཊ་ཕཊ་ཧཱུྃ་ཧ་ཨཱརྫ་སྭཱ་ཧཱ། ཧཱུྃ་ཧ་ཨཱརྫ་བཞི་པོ་དེ་བཏགས་དགོས་རེད། དེ་ཡབ་ཡུམ་གཉིས་ཀྱི་སྙིང་པོ་གཉིས་ལ་བཏགས་དགོས་རེད། ཡབ་ཡུམ་གཉིས་ཀྱི་སྙིང་པོ་གཅིག་ལ་བཏགས་བཞག་ན་མི་འགྲིག་རེད། རྒྱས་པ་བྱེད་ཀྱི་ཡིན་ན་དབང་ཆོག་ལ་བྱུང་བ་དེ་རེད། རྒྱས་པ་བྱས་ན་ནི། ཨོཾ་ཤྲཱི་བཛྲ་ཧེ་རུ་ཀ་ཧཱུྃ་ཧཱུྃ་ཕཊ་བྲཱ་ཀི་ཛ་ལ་ཤཾ་རཾ་སྭཱ་ཧཱ། ཨོཾ་བཛྲ་མི་རུ་ཙ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཏྲི་མ་ཧཱ་ཀྲོ་དྷ་ཨ་བྷི་ཥ་ཡ་ཧཱུྃ། ཤྲཱི་ཧེ་རུ་ཀ་ཡ་བི་མ་ཡེ་བཛྲ་རཱ་ཛ་ཡ་ཏི་མ་ཡེ་ཧཱུྃ་ཕཊ་ཟེར་ཡག་གི། བདག་འཇུག་ནང་གི་ཡེ་ཤེས་པ་བབས་དུས་ཀྱི་འདོན་སྔགས་དེ་རེད། So དེ་བསགས་ཐུབ་ན་ཡག་པོ་ཡིན་པ་འདྲ། གཙོ་བོ་ལ་འབུམ་གཅིག་བསགས་པ་ཡིན་ཙང་ཁོ་ཁྲི་གཅིག་དགོས་ཀྱི་རེད། ཡེ་ཤེས་མེ་ཁང་ཁྲི་གཅིག་ཏོག་ཙམ་དགོས་ཀྱི་རེད། དཔེ་ཆའི་ནང་ལ་ཡབ་ཡུམ་གྱི་སྙིང་པོ་གཉིས་ཀྱི་མཐའ་ལ་ཧཱུྃ་ཧ་ཨ་ཙི་བཏགས་པ་གིས་འགྲིག་གསུངས་ཡོད་རེད། ཡིན་གཅིག་མིན་གཅིག་རིང་བ་དེ་བསགས་དགོས་མི་དགོས་གསུངས་ཡོད་རེད། ཡོད་རེད་དེ། ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལྷ་ས་ལ་བདེ་མཆོག་ལས་རུང་ཙམ་བཞུགས་ཡོད་དུས། བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་ཡ་གི་རི་ཁྲོད་བཀྲ་ཤིས་གླིང་བཞུགས་ཡོད་རེད། ལས་རུང་བསྐལ་པ་ཙམ་ཅིག་སླེབས་དུས་ཡིན་ནི་མ་ཕྱག་རིས་ཤིག་གནང་ནས་ཁྱོད་རང་ལས་རུང་བཀུག་ལ། ཡེ་ཤེས་མེ་ཁང་རྒྱས་པ་དེ་ཡིན་གཅིག་མིན་གཅིག་གསུངས་ཤོག་ཟེར་ཡ་དེ། ཡིན་ནི་མ་བཀའ་ཡིག་གནང་བ་རེད། བྱས་ན་རིན་པོ་ཆེས་རྒྱས་པ་གསུངས་པ་རེད། མཇུག་མ་ང་ལ་རྒྱས་པ་གསུངས་ཤིག་གསུངས་འདུག་ངས་རྒྱས་པ་བསགས་པ་རེད། ད་ཡང་དེང་སང་ལས་རུང་གཏོང་མཁན་ཚོས་རྒྱས་པ་བསགས་ཤིག་ཟེར་ས་རག་གི་མ་རེད། ལབ་ལེ་མེད། ཁ་ཤས་རྒྱས་པ་བསགས་སོང་བ་ས། འགའ་ཤས་ཀྱིས་བསྡུས་པ་ནང་ནས་ཀྱང་། ད་ཅིའི་ཕྱི་ད་ལས་སླ་ཆོས་རེད། ཡབ་ཀྱི་རྩ་སྔགས་གཅིག་པོ་ལ་ཡར་བཏགས་འདོན་ས་གོ་ཆོད་མ་རེད་དེ། དེ་འདྲས་བྱུང་སོང་། ད་ཨ་ལས་དུས་སུ་བཤད་མི་དགོས་འདུག་ཡ། ད་ལས་རུང་གཏོང་བའི་གོ་དུས། ཐུན་བསྡད་དུས། མིད་པ་སྐམ་པོ་བྱས་སྔགས་བགྲང་ཁག་པོ་འདུག་ན་ཇ་འཐུང་ཆོག་གི་རེད། ཡང་ཇ་དེ་ཕྱི་པོ་རང་ཅིག་དགའ་པོ་མེད་མི་འདྲ། ཕྱི་རྒྱལ་མི་ཚོ་གིས་ཇ་ཞེ་དྲག་རང་དགའ་པོ་མེད། བོད་པ་རེད་ཇ་འཐུང་བསྡད་མཁན་དེ། ཇ་ཉག་པ་འཐུང་མཁན་བོད་པ་རེད་ཤག་ཆུ་གྲང་མོ་འཐུང་གི་ནའི་འགྲིག་གི་རེད། You can take some cold drinks. ཆུ་མངར་པོ་འཐུང་གི་ནའི་འགྲིག་གི་རེད། ཇ་མངར་པོ་འཐུང་གི་ནའི་ཇ་དམ་བེ་ཅིག་ནང་བླུགས་ཉལ་བསྡད་ན་ངག་མ་ཤོར་བྱེད་དགོས་རེད། ཡང་ཇ་འཐུང་ཆོག་གི་རེད། ཡང་ཐུན་སྒང་ལ་ཆབ་གསང་འགྲོ་དགོས་བྱུང་ན་འགྲོ་ཆོག་གི་རེད། ཆབ་གསང་འགྲོ་དགོས་བྱུང་ན་ཕྱི་ལོགས་གོན་ཡག་གོས་ལོག་དེ། འདི་འདྲ་ཞིག་གོན་རྒྱུ་ཡོད་ན་དེ་བཞག་དགོས་རེད། དེ་ཚུར་ཁ་འདུག་སེ་བསྒྲིལ་ནས་བཞག་དེ་བང་ཕྲེང་ང་དེ་འདུག་སེ་འདོད་པ་ཞིག་བརྒྱབ་ནས་གོས་ལོག་གང་དེ་མནན་བཞག་དགོས་རེད། ཨ་ནི་སོ་སོ་ཕྱི་ལོགས་ཕར་འགྲོ། གསང་སྤྱོད་གང་ཡོད་ན་འགྲོ། ངག་ཤོར་ཆོག་གི་མ་རེད། So མི་ལ་ཁ་མ་གྲགས་པ་བྱས། ཆབ་གསང་འགྲོ་ཡར་ཡོང་ཨ་ནི་ཁ་བཤད་ཙི་བྱས། དེ་ནས་ཡར་བསྡད་ནས་ངག་འཕྲུལ་ཚ་དེ་བ་འགྲོ་བྱས་ངག་ལས་རུང་གི་སྒང་ལ་འགྲོ་ཆོག་གི་ཡོད་རེད། ད་དེ་ཡན་ཆད་ཀྱི་འདི་རེད། བཟླས་པ་བྱེད་ལུགས་སྔགས་བགྲང་ལུགས་ཚུན་ཞུ་ཚར་ཡིན། ད་ཐུན་ཚར་སོང་ནས་གྲལ་གཞུག་དེ་ཡིག་བརྒྱ་ཚར་གཅིག་ན་ཧེ་རུ་ཀ་ཡིག་བརྒྱ། དཔེ་ཆ་འདི་ན་ཡིག་བརྒྱ་སྐད་ཆ་མི་འདུག་བྱུང་ན་བཅད་བློ་ཚར་གཅིག་བཏོན་དགོས་རེད། བཅད་བློ་བཏོན་པའི་ཕྱག་བཞེས་ཡོད་རེད། གཏོར་མ་ཕུལ་དུས་གཏོར་མ་མ་ཕུལ་གོང་ལ་བཅད་བློ་ཚར་གཅིག་བཏོན། ཨ་ནི་གཏོར་མ་བྱིན་རླབས་བྱས་ཡང་ལས་རླུང་གི་ཆེན་པོ་ཟེར། དེ་གཏོར་མགྲོན་སྤྱན་དྲངས། བདག་བསྐྱེད་རང་གིས་རང་ལ་གཏོར་མ་ཕུལ་ཡ་ཡོད་མ་རེད། གཏོར་མ་ཕུལ་ཡ་མདུན་བསྐྱེད་ལ་ངེས་པ་ལྷག་པའི་གཏོར་མགྲོན་ཕུལ་སྤྱན་དྲངས་མ་གཏོགས། བདག་བསྐྱེད་ལ་གཏོར་མ་ཕུལ་མ་རེད། ད་གཏོར་མ་བྱིན་རླབས་ཚར་སོང་ན་ལམ་སང་སྤྱན་དྲངས། ཕཊ་ཟེར་སྤྱན་དྲངས། ཨ་ནི་སྤྱན་འདྲེན་བསྡད་འདུག་བ། ཨོ་འདི་རེད། རང་གི་ཐུགས་ཀའི་བཾ་ཡིག་ལས་འོད་ཟེར་མ་ཟད་ཧཱུྃ་ཡིག་ལས་ཉི་མ་ལ་གནས་པའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་སོགས་འཁོར་དང་བཅས་པ་ཡོངས་སུ་རྫོགས་པའི་དཀྱིལ་འཁོར་སྤྱན་དྲངས་ཞེས་པ་རེད། དུར་ཁྲོད་ཕྱི་ལོགས་ལ་དུར་ཁྲོད་བརྒྱད་ཡོད་མཁན། དེའི་དཀྱིལ་དེར་དེ་བའི་དཀྱིལ་འཁོར་འཁོར་ལོ་ལྔའི་ལྷ་ཚོགས་ཡོད་དེ་མཁན་སྤྱན་དྲངས། དེ་ལ་གཞལ་ཡས་ཁང་དགོས་མ་རེད། ད་སྤྱན་འདྲེན་གཏོར་མགྲོན་དེ། དཀྱིལ་འཁོར་འཁོར་ལོ་ལྔའི་ལྷ་ཚོགས་ཡིན་ཙང་། སྤྱན་དྲངས་ཡོང་དུས། སྤྲིན་པ་གི་ཟུར་བུ་འཇའ་སྤྲིན་འཁྲིགས་པའི་སྒང་ལ་ཡི་གེ་བཏོད་དེ། པདྨ་འདབ་མ་བརྒྱད། དཀྱིལ་ལ་སྟེ། པདྨའི་ལྟེ་བ་ལ་ཉི་མའི་དཀྱིལ་འཁོར་ཆེ་གཙོ་བོ་བཞུགས་བསྡད་པ་བྱས་ཏེ་སྒང་ལ། འདབ་མ་བརྒྱད་སྒང་ལ། ཕྱོགས་བཞི་གི་འདབ་མ་བཞི་ལ། སྙིང་པོ་རྣལ་འབྱོར་མ་བཞི། མཚམས་ཀྱི་འདབ་མ་བཞི་ལ་ཐོད་པ་བཞི། དེ་བྱེད་དུས་པདྨ་འདབ་མ་ཚོ་བའི་ཕལ་ཆེར་ཧ་ལམ་མདུན་ལ་འདུག་སེ་མཇལ་གྱི་ཡོད་མཁན། དེ་འོག་ལ་འཁོར་ལོ་ལྔ་ཡི་ལྷ་ཚོགས། འཁོར་ལོ་གསུམ་གྱི་ལྷ་དེ་ལ་འཁོར་ལོ་རྩིབས་འདི་འདྲ་ཡོད་དང་། འཁོར་ལོ་གཅིག་གི་རྩིབས་པ་བྱས་ཡང་མུ་ཁྱུད་བྱས་ཡང་རྩིབས་བྱས་ཡང་མུ་ཁྱུད་བྱས། འཁོར་ལོ་གཅིག་སྒང་ལ་གཅིག་བརྩེགས་གཅིག་སྒང་ལ་གཅིག་བརྩེགས་ཡོད་རེད་བ། ད་འདི་ལ་ལཱུ་ཡི་པའི་དཀྱིལ་འཁོར་གདངས་ཐིག་དེ་ཤེས་ན་ཡག་པོ་ཡོད་རེད། དེ་རེད་དེ། འཁོར་ལོ་ལྔ་ཡི་དེ་འཁོར་ལོ་དེ་སྒོར་སྒོར་བྱས་ནས་མ་བྱས་པ་བྱས། འཁོར་ལོའི་རྩིབས་གང་ག་མདུན་ལ་ཡོད་བསྡད་པ་བྱས། འོག་གཞི་དམ་ཚིག་གི་འཁོར་ལོ་ཡི་མདུན་ལ་ས་གཞི། ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་ཟེར་ཡག་གི་ས་གཞི་དེའི་མདུན་ལ་འོག་ལ་ཟུར་ནས་ཏོག་ཏོག་ལྷག་བསྡད་པ་བྱས། དེའི་སྒང་ལ་སྐུ་ཡི་འཁོར་ལོ་དཀར་པོ་རྩིབས་བརྒྱད་འདུག་སེ་བཀྲམ་ཡོང་དུས་རྩིབས་དེ་དཀར་པོ་བྱས། སེང་ཁྲིའི་སེང་ལ་ཨ་ནི་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་གི་ས་གཞི་དེ་ཚོ་ཐོན་བསྡད་པ་བྱས། དེའི་སྒང་ལ་གསུང་གི་འཁོར་ལོ་དམར་པོ་རྩིབས་བརྒྱད། དེའི་སྒང་ལ་ཐུགས་ཀྱི་འཁོར་ལོ་སྔོན་པོ་རྩིབས་བརྒྱད། དེའི་སྒང་ལ་སྙིང་པོ་བདེ་ཆེན་གྱི་འཁོར་ལོ་པདྨ་འདབ་མ་བརྒྱད། དེའི་དབུས་སུ་ཉི་མའི་དཀྱིལ་འཁོར་མཆོད་རྟེན་བང་རིམ་གྱི་བཟོ་འདྲ་པོ་བྱས་ནས་ཡར་བང་རིམ་བྱས་ཡར་གཅིག་ལས་གཅིག་མཐོ་བ་བྱས། ད། དེའི་ཕྱི་ལོགས་དེ་འཇའ་སྤྲིན་འདྲ་པོ་ཅིག་བྱས། འཇའ་སྤྲིན་གྱི་གསེང་དེ་བྱས་ནས་རེད་ད། ཞྭ་ལ་འདྲ་པོ་འོག་གཞི་ཞྭ་ལ། དམ་ཚིག་འཁོར་ལོ་ལྷག་བསྡད་པའི་སྒང་ལ་སྒོ་མཚམས་མ་བརྒྱད་དེ་བྱས་ནས་གང་ག་མདུན་ལ་བཞག་ཆོག་ཡག་གི། འདི་བ་འདུག་སྟེ་པར་འདུག་སྟེ་ཆུང་དྲགས་ནས་ཤེས་ཡ་མི་འདུག་གཞན་དེ་སྐུ་ཐང་ཡོད་རེད། ད་རྒྱ་གར་ལ་སྐུ་ཐང་། ངས་བོད་ལ་སྐུ་ཐང་བཞེངས་བཞག་པ་ལས་པ་རེད། སྐྱབས་རྗེ་རིན་པོ་ཆེ་ལ་གཉིས་ཡོད་རེད། ཁོང་གིས་གཅིག་བཞེངས་བཞག་ཡོད་རེད། སྤོ་མདའ་ཚང་གྲོང་ཉེན་གྱིས་གཅིག་ཕུལ་རེད། ཁོ་རའི་སྐལ་དེ་ལས་པ་རེད། ལྕང་མདོ་ལྕང་དཀར་ནི་མ་ཡིན་གཅིག་ཡིན་རེད། བོང་ཁ་ལ་རང་ཁེལ་ཡོད་མ་རེད། ད་ཡང་རྒྱ་གར་ལས་སླེབས་ནས་བཞེངས་མཁན་བྱུང་བ་མེད་འགྲོ། པར་ཁེལ་འོང་ཡིན་ན་པར་གཅིག་རྒྱག་ནས་ཁེལ་འོང་གི་དེང་སང་། ད་དེ་འདྲ་བྱུང་ན་ནི་མཇུག་མ་ཡག་པོ་ཅིག་བྲིས་ཡིན་མ་གཏོགས་ད་ལྟ་བཤད་ནས་མགོ་ཚོས་ས་མ་རེད། ཨ་ལི། བདེ་མཆོག་ནག་ཐིག་དེ་ཧ་གོ་ན་ཡག་པོ་ཡོད་རེད། ཨ་ནི་ལས་སླ་པོ་ཁྲ་ལང་ལང་བྱས་མདུན་ལ་བཞག་དུས་ལས་སླ་པོ་ཡོད་རེད། ད་གང་ལྟར་ཡིན་པའི་མདུན་ལ་འོག་ལ་སྒོ་མཚམས་མ་བརྒྱད་བྱས། དེའི་སྟོད་ལ་སྐུ་ཡི་འཁོར་ལོའི་དཔའ་བོ་བརྒྱད་དཔའ་མོ་བརྒྱད་རྩིབས་བརྒྱད་ཀྱི་ཐོག་ལ། དེའི་ཐོག་ལ་གསུང་གི་འཁོར་ལོའི་དཔའ་མོ་སྐུ་མདོག་དམར་པོ་བརྒྱད། དེའི་ཐོག་ལ་ཐུགས་ཀྱི་འཁོར་ལོ་དཔའ་བོ་དཔའ་མོ་རྩིབས་ཐོག་ལ་ཡ་བརྒྱད་བྱས། དེའི་སྒང་ལ་བདེ་ཆེན་གྱི་འཁོར་ལོ་སྒོ་མཚམས་མ་འདི་གཉིས་པ་རྣལ་འབྱོར་མ་བཞི་བྱས། དེ་ནི་གཙོ་བོ་དེ་ལ་འདི། གཙོ་བོ་འཁོར་ལོ་སྡོམ་པ་ཅིག་ད་མཇུག་མ་པར་མཐོང་ནས་དེ་སྒང་ལ་ཡག་པོ་ཅིག་དཔེ་ལྟ་ནས་ཡག་པོ་མེད་འགྲོ་ཟེར་བཞིན་བཤད་ཐུབ་བཤད་ན་གོ་རྒྱུ་མ་རེད་གསུངས་རོགས། དེའི་ཁྲོད་ལ་ནི་བླ་བརྒྱུད། བླ་བརྒྱུད་ཁ་སང་སྐྱབས་འགྲོའི་བླ་བརྒྱུད་ནང་བཞིན་གྱི་བསམ་བློ་གཏོང་རྒྱུ་རེད། ཁ་སང་བླ་བརྒྱུད་འདོན་རྒྱུ་ནང་བཞིན་གྱི་བསམ་བློ་གཏོང་། ད་དེ་འདྲའི་སྤྱན་དྲངས་ནས་ད་ཤེས་ན་ནི་དེ་བྱུང་ན་ཡག་པོ་ཡོད། ད་དེའི་འོག་གི་དམ་ཚིག་འཁོར་ལོའི་འོག་གི་འཇའ་སྤྲིན་གྱི་གསེང་ལ་བྱས་ནས་འདྲ། འོག་གཞི་ས་རང་རང་སོ་སོའི་དམ་ཚིག་རང་གི་དགོངས་པའི་དཀྱིལ་འཁོར་ནང་ལ་བྱེད་ཀྱི་ནས་འདྲ། འོག་ལ་ཕར་དུར་ཁྲོད་བརྒྱད་དེ་བསམ་བློ་གཏོང་། ད་དུར་ཁྲོད་བརྒྱད་སྒང་ལ་དཔའ་བོ་དཔའ་མོ་གང་ག་ཡང་བརྒྱད་ཚན་11་ཁ་སང་ནང་བཞིན་བསམ་བློ་གཏོང་། ཨ་ནི་མཆོད་པ་ཅིག་ཕུལ། ཨ་གང་པ་ཏི་བྱས་ཤབ་དཱ་ཟེར་ཕུལ། དེ་ནས་ལག་པ་རྡོ་རྗེ་ཐལ་མོ་དང་མཆོད་པའི་སྒོ་སྲུང་མ་བདུད་འདུལ་ངོ་བོ་བཅུའི་ལྷ་དང་སྦྱར། ལག་པ་གི་གཏོར་མ་དེ་ལག་པ་ནས་ལེན་ནས་འདྲ། ལེན་དགོས་ཡ་ཡོད་མ་རེད། ལག་པ་གི་གཏོར་མ་ཡར་བཀྱགས་པའི་མོས་པ་འདྲ་པོ་བྱས་ནས་ཨ་ནི་ལྷ་མོ་རུ་ཏོག་སྐྱོང་བ་སྤྲུལ་ནས་གཏོར་མ་དེ་ནས་བདུད་རྩི་ནས་བཅུས་ནས་ཕུལ་གྱི་ཡོད་པ་བྱས། ལྗགས་རྡོ་རྗེ་འོད་ཟེར་སྦུ་གུ་དྲངས་ནས་གསོལ་བའི་མོས་པ་བྱས་ནས། ཨོཾ་བཛྲ་ཨ་ར་ལི་ཧོ་ཛ་ཧོཾ་བཾ་ཧོ་བཛྲ་ཧོཾ་ཡང་དོང་ཏེར་ཤེ་ཧོ། ཚར་གཅིག་གི་གཙོ་བོ་ལ་ཕུལ་རེད། ཚར་གཉིས་པ་དེ་གི་ཡུམ་ལ་ཕུལ་རེད། གསུམ་པ་དེ་གི་སྒོ་སྙིང་པོ་རྣལ་འབྱོར་མ་བཞི་ལ་གཡོན་སྐོར་བྱས་ནས་ཕུལ་རེད། དེ་ནས་ཀ་ར་ཀ་ར་ཀུ་རུ་ཀུ་རུ་བེ་ན་བེ་ན་ཏཱ་ར་ས་ཏཱ་ར་ས་ཡ་ས་ཡ་གི་བཞི་ཚན་བཞི་ཚན་བྱས་ནས་གཡས་སྐོར་གཡོན་སྐོར་བྱས་ནས་དཔའ་བོ་24་དཔའ་མོ་24་ལ་ཕུལ་རེད། དེ་ཚར་ནས་ཡང་ཨེ་བཛྲ་ཨ་རི་ལ་ཚར་གཅིག་གི་སྒོ་མཚམས་མ་སྒོ་མ་བཞི་ལ་གཡོན་སྐོར་བྱས་ཕུལ་རེད། ཚར་གཅིག་གི་མཚམས་མ་བཞི་ལ་གཡས་སྐོར་བྱས་ཕུལ་རེད། འོ་དེ་རེད། འཇིག་རྟེན་འདས་པའི་གཏོར་མ་ཕུལ་དང་། དེ་གཏོར་མ་ཕུལ་ཚར་ནས་ཨ་གམ་པ་ཏི་ཙ་སོགས་སུ་མཆོད་ཕྲེང་མཆོད་པ་ཉེར་ཆུ་གཉིས་ཉེར་སྤྱོད་དང་བཅས་པའི་མཆོད་པ་ཕུལ། དེ་ཕུལ་ཚར་ནས་རིག་མ་16་ཕུལ། བཛྲ་ཝི་ནི་ཧཱུྃ་ཧཱུྃ་གི་ཕྱག་རྒྱ་བཅས་རིག་མ་16་ཕུལ། དེ་ནས་ནང་མཆོད་ཕུལ། And then that will be followed by offering of the inner offering. རྐང་བརྒྱད་ཀྱིས་བསྟོད། And offering of the eight limbs. དེ་ནས་སྲིད་པ་དག་མཉམ་ཞི་བ་ཆར་སྐྱོང་ཀུན་ཏུ་རྟོག་པ་ཆུང་ཟེར་ཤོ་ལོ་ཀ་གཅིག་གི་འདོད་དོན་ལ་གསོལ་བ་བཏབ། And then after that you find one verse in four lines, and that is the kind of prayer that you are doing to the Chakrasamvara. དུར་ཁྲོད་བརྒྱད་ན་ཡོད་པའི་ཕྱོགས་སྐྱོང་ཞིང་སྐྱོང་ཀླུ། གང་ག་ལོ། ཡང་འོད་གསལ་དུ་བཅུག་ནས་བདེ་མཆོག་གི་སྐུ་ལ་ཡར་བཞེངས། དེ་ལ་ཁ་ཁ་ཁ་ཡི་ཁ་ཡི་ས་བ་ཡ་གཡོན་སྐོར་གཅིག་དང་གཡས་སྐོར་གཅིག་ཁ་སང་སྔོན་འགྲོ་གཏོར་མ་ནང་བཞིན་གྱིས་ཕུལ། It's like ཨ་གམ་པ་ཏི་གི་མཆོད་པ་ཕུལ། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་ཞིང་སྐྱོང་ཀླུ་སོགས་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ་སོགས་ནང་མཆོད་ཕུལ། ལྷ་ཡི་ཚོགས་རྣམས་མ་ལུས་དང་ཀླུ་ཡི་ཚོགས་རྣམས་མ་ལུས་མར་སྟོན་གྱི་ནི་རྒྱས་པ། དེ་སྟོན་མ་ཐུབ་ན། མཆོད་སྦྱིན་གཏོར་མ་འདི་ལོངས་ལ་རྣལ་འབྱོར་བདག་ཅག་དེ་ཤ་མ་དེ་དེ་མན་ཆད་བཏོན་ནས་འགྲིག་གི་རེད། འོ་དེ་མ་དེ་ཡིད་ལ་འདོད་པ་ཀུན་འགྲུབ་མཛོད་ཟེར་དེ་བར་དུ་བཏོན། ཕྲིན་བཅོལ་ཕྲིན་ལས་བཅོལ། དེ་ཚར་སོང་ནས་ཡིག་བརྒྱ་ཚར་གཅིག་བཏོན། འདས་མ་འདས་ཀྱི་གཏོར་མགྲོན་ཚང་མ་ལ་ཡ། ཨ་ནི་བའི་ཆོ་ག་ལྷག་ཆད་ཤོར་རེ་འདྲ་པོ་དང་ཏིང་ངེ་འཛིན་མི་གསལ་བ་དང་གཙང་སྦྲ་མ་ཐོན་པ་འདྲ་པོ་ཉེས་པ་གང་ག་པ་བྱང་ཞིང་དག་ཡིག་བརྒྱ་བཏོན་ཡ་དེ། ཨ་ནི་ཡུ་ག་ཤོ་དོ་སརྦ་དྷརྨ་ཡུ་ག་ཤོ་དོ་ཧཾ་མཆོད་པའི་ཕྱག་རྒྱ་བྱས། ཨ་ནི་བཛྲ་མུ་ཟེར་འདུག་བྱས། And when you recite the Vajra Mu, then you འཇིག་རྟེན་པ་རྣམས་རང་གནས་སུ་གཤེགས་ཟེར་བྱས་པ་རེད། ད་འཇིག་རྟེན་པ་དུར་ཁྲོད་བརྒྱད་ན་ཡོད་ཕྱོགས་སྐྱོང་ཞིང་སྐྱོང་ཀླུ་ཚོ་ཕར་གཤེགས་བཞག་པ་རེད། དཀྱིལ་འཁོར་གྱི་འཁོར་ལོ་བདག་ཉིད་ལ་ཐིམ་པར་གྱུར་ཞེས་ཚུར། དཀྱིལ་འཁོར་གཏོར་མགྲོན་དཀྱིལ་འཁོར་དེ་རང་ལ་ཐིམ། ད་ཉེ་དུ་ཙམ་རེད། ཉེ་དུ་བཅས། རང་གི་ཐུགས་ཀ་ནས་འོད་ཟེར་འཕྲོས། གཞལ་ཡས་ཁང་དང་དུར་ཁྲོད་དང་བཅས་པ་གང་ག་གསལ་པོ་ཡག་པོ་ཅིག་ཕར་འོད་ཀྱིས་གསལ་བར་བྱས་ནས། དེ་ནས་དུར་ཁྲོད་དང་སྲུང་འཁོར་དང་གཞལ་ཡས་ཁང་གང་ག་ཚུར་ཐིམ། རང་ཡབ་ཡུམ་ལ་ཚུར་ཐིམ། རང་ཡང་དེ་ནི་བས་འོ་རེད་ཐིམ། དེ་ཚར་ནས་ལུས་ལ་ཡོད་པའི་ལུས་དཀྱིལ་གྱི་ལྷ་དེ་ཚོ་ལ་ཡང་ན་ཚུར་སྙིང་ག་ལ་ཐིམ། ཡང་མིན་ན་ཁ་རི་ཁ་ཐུག་ཕར་ཐིམ། གཉིས་ཡོད་རེད། རེས་མོས་རེས་མོས་བྱས། ད་རང་བཞིན་ཧེ་རུ་ཀ། ལུས་དཀྱིལ་གྱི་ལྷ་ཚོ་ཁ་རི་ཁ་ཐུག་ཕར་ཐིམ་ན་རྩ་ཁམས་བྱིན་གྱིས་བརླབས་པའི་ཁྱད་ཡོད་རེད། ཚུར་ཐིམ་ནས་གཙོ་བོ་ཡབ་ཡུམ་ལ་ཐིམ། སྙིང་ག་ལ་ཐིམ་ན་རླུང་སྙིང་ག་ལ་བསྡུ་བའི་ཁྱད་ཡོད་རེད། བྱས་ཙང་ཉི་མ་རེ་རེ་རེས་མོས་བྱས་ཆོག་རེད། དེ་རང་བཞིན་ཧེ་རུ་ཀ་དེ་ཚུར་ཐིམ་ནས་སྙིང་ག་ཧཱུྃ་ཡིག་ལ་ཐིམ། ཐུན་བསྡུ་སྟངས་དེ་རེད། ད་ཐུན་མཚམས་ཀྱི་ལྷ་ལ་ཕར་སྤྱོད་ལམ་གྱི་ལྷ་ལ་ལྡང་དགོས་ཡིན་ཙང་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་གཉིས་གཅིག་ལ་ཡར་ལངས། དེ་ལངས་སོང་དེ་ག་ལོང་མ་འགྲོ་བ་བྱས། སྙིང་ག་ཆོས་ཀྱི་འཁོར་ལོའི་དབུས་ཀྱི་དྷཱུ་ཏི་ནང་གི་བྱང་སེམས་པདྨ་བཛྲ་པ། ཐིག་ལེ། བྱང་ཆུབ་ཀྱི་སེམས་དཀར་དམར་ཁ་བུབ་ཀ་ཆུང་ཆུང་གཅིག་སྲན་མ་ཚིག་ཚིག་ཅིག་བསམ་བློ་ཐོངས། བྱང་སེམས་པདྨ་བཛྲ་པ་བསམ་བློ་ཅིག་ཐོངས། ཐིག་ལེ་སྟེང་དཀར་པོ་འོག་དམར་པོ། With the top part, the red and the lower part white. གཞི་དུས་དུ་ཡོད་ཡ་དེ་ག་རང་རེད། ཕ་མ་གཉིས་ལས་ཐོབ་པའི་ཐིག་ལེ་དཀར་དམར་གཉིས་ཁ་སྦྱར་བྱས་ནས་ཡོད་རེད། སྟེང་དཀར་པོ་འོག་དམར་པོ་ཁ་སྦྱར་སྲན་མ་འགྲེང་བུའི་ཚད་བྱས། འོད་ཟེར་འཕྲོ་བསྡད་མཁན་བྱས། དེ་ཡི་དཀྱིལ་དེ་ཧེ་རུ་ཀའི་ངོ་བོ་ཧཱུྃ་ཡིག་ཅིག་བྱས། སྟེང་དཀར་པོ་རེད་བ། སྟེང་དཀར་པོ་རེད་བ། སྟེང་ལ་དཀར་པོ་འོག་ལ་དམར་པོ། The top part is white and the lower part is the red, and then inside that is a syllable Hum, which is the nature of Chakrasamvara. ད་དེ་དཀྱིལ་ལ་ཧཱུྃ་ཡིག་སྔོན་པོ་ཅིག་བྱས། And so inside that thigle is the blue syllable, ཧེ་རུ་ཀ་ཡི་ངོ་བོ་ཡིན་པ། Blue syllable Hum, which is the nature of Chakrasamvara. ཧཱུྃ་གི་ནཱ་ད་དེ་ཧ་ཅང་གི་ཆུང་ཆུང་སྤུ་རྩེ་ནང་བཞིན། ད་ཆུང་ཆུང་ལ་ཡོང་གི་མ་རེད་པ། སྤུ་རྩེ་ནང་བཞིན་གྱི་ཤིན་ཏུ་ཕྲ་བ་འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་མཁན། དེ་ལས་པའི་བདེ་བ་ཆེན་པོའི་རང་བཞིན་གྱི་བདུད་རྩི་འཛག་བཞིན་པ་ཞིག་ཡིན་པ་ཅིག་སྒོམ་དགོས་རེད། དེ་འདྲའི་ཅིག་སྒོམ་ཡ་དེ་རྫོགས་རིམ་རེད། ཞར་བྱུང་རྫོགས་རིམ་གྱི་ཚུལ་དེ་རེད། So that is already a type of meditation belongs to the completion stage. རྫོགས་རིམ་རིམ་པ་ལྔ་ཡི་ནང་ནས་བདག་བྱིན་རླབས་ཀྱི་རིམ་པ་རེད་དེ། བདག་བྱིན་རླབས་ལ་ས་བོན་དང་བཅས་མ་བཅས་གཉིས་ཡོད་ས་ནས་ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་རིམ་པ་རང་རེད། འཁོར་ལོ་སྡོམ་པའི་ལུས་དཀྱིལ་འདི་ལ། པའི་ཐོག་མ་ནས་པའི་རྫོགས་རིམ་དེ་སྙིང་ག་ལ་སྒོམ་གཏོང་བ་རེད། དེ་སྒོམ་ཆོག་ཡ་དེ་ཞར་བྱུང་རྫོགས་རིམ་དེ་སྒོམ་བཞག་པ་རེད། ད་པའི་ཁོ་པའི་ལུས་དཀྱིལ་དེ་པའི་བྱིན་རླབས་ཆེན་པོ་ཡིན་ཙང་རྩ་གེགས་རླུང་གེགས་མེད་པ་པའི་སྒོམ་བརྒྱབ་པ་སྐྱོན་འདྲ་པོ་ཡོང་གི་ཡོད་མ་རེད། དེ་འདྲ་གི་ཁྱད་ཆོས་ཅིག་རེད་ཁོ་ལ། ད་དེ་ཚར་སོང་ན། ད་སྨོན་ལམ་རྒྱག་སྲིད་པ་གསུམ་པ་ཀུན་ནས་ཟེར་སྨོན་ལམ་རྒྱག་དེ་ནས་སྲུང་བ་བྱེད་དགོས་རེད། གོ་ཆའི་སྲུང་བ། གོ་ཆ་ཆེན་པོའི་སྲུང་བ། ཚ་ངོས་ཀྱི་སྲུང་བ་གསུམ་བྱས། གོ་ཆ་12་རང་གི་སྙིང་ག་རང་གི་ལྟེ་བའི་ནང་དབུས་སུ། རྡོ་རྗེ་ཕག་མོ་སྔོན་མོ་ཨོཾ་པདྨ་པ། སྙིང་ག་ཉི་མ་ལ་གཤིན་རྗེ་སྔོན་མོ་ཧཱུྃ་ཡང་སྔོན་པོ་ཟེར་ཡི་གེ་དྲུག་བཙུན་མོའི་ལྟེ་བ་ཉི་མ་ལ་ཟེར་ཡ་དེ་ཡི་གེ་དྲུག་བྱས་བཀོད་ཡ་དེ་གོ་ཆ་བྱས། ད་གོ་ཆ་ཆེན་པོ་ཟེར་ཡ་དེ་སྤྱི་བོ་ལ་སོགས་པའི་གནས་རྣམས་སུ་ཨུཏྤོཛྫ་ཨུ་ཝ་གོ་ར་ནི་མ་ཀ་འུ་ཏྲི་ཀོ་ཀ་ལ་ཀ་ཡི་ཏྲི་ཏྲི་སུ་སུ་ན་སི་མ་ཀོ་དང་ཐིག་ལེ་བརྒྱན་པ་བཅུ་ཡི་གེ་24་བཀོད་ཡ་དེ་བྱས། གནས་24་གི་གནས་ལ། ད་གི་པའི་འཁོར་ལོའི་རྩིབས་བཅད་ས་གི་ཁག་24་ཚད་གི་མ་རེད་པ། 33་ཙམ་32་ཙམ་ཡོང་གི་རེད་པ། འོ་དེ་བཀོད་ཡ་གོ་ཆ་ཆེན་པོ་ཟེར་གི་རེད། གསུམ་པ་ནི་གསུམ་པ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་སེ་གོལ་བརྡབ་པའི་སྐོར་དུ་ཕྱི་ལོགས་སྲུང་འཁོར་དུ་གྲུབ་པའི་དམིགས་པ་བྱེད་དགོས་རེད། དེ་ལ་ཚ་ངོས་ཀྱི་སྲུང་བ་ཟེར་གི་རེད། ད་ཡན་ཆད་དངོས་གཞི་ཚར་རེ་རེད། ད་ངས་ཐུན་མཚམས་སྤྱོད་ལམ་གྱི་རྣལ་འབྱོར་ཞུ་རྒྱུ་བསྡད་ཡོད། སང་ཉིན་ཞུ། ད་ཐུན་དངོས་གཞི་དེ་ལ་གཏོར་མ་ཕུལ་ཡ་དང་དེ་ཚོ་ཞིབ་ཕྲ་རུ་ཞུ་དགོས་རེད། དེ་ཚོ་ག་ལེ་ག་ལེ་ཞུ་རྒྱུ་བྱུང་ན་ཞུ་ཆོག་མ་གཞི་ནས་འཁོར་ལོ་སྡོམ་པ་འདི་གལ་ཆེན་པོ་བྱིན་རླབས་ཆེན་པོ་གཞན་དང་མི་འདྲ་བ་ཡིན་ཙང་ཞིབ་ཚགས་པོ་ར་བྱུང་ན། ཉམས་ལེན་འདྲ་བྱེད་རོགས་བྱས་ན་ཡག་པོ་ཡོང་གི་རེད་བསམ། ལྷ་ཆོས་ར་བ་ཅིག་མ་སོང་བ་ཅིག་བསམ་བློ་གཏོང་བ་ཡིན་ཏེ། ཞེ་དྲག་ཚར་གི་མི་འདུག་ཨང་། ཞེ་དྲག་མགོ་རུ་གི་འདུག་ད་བ་ཟེར་ར་དཔུང་ཆེ་ཐག་ཆོད་སོང་བ་ང་ཚོ་དེ། ཆོས་དེ་ཧ་ཅང་དཔུང་ཆེན་པོ་ཅིག་དེ་བྱས་བཞག་དེ་རྒྱུ་ཚར་རུ་མི་བྱེད། And he only says that the teaching that is taking place here is already, it's very